ཨོ་ལགས་སོ། དེ་ནི་དཔལ་ལྡན་ཕག་མོ་གྲུ་ཡི་ནགས་ཁྲོད་དུ། སྐལ་ལྡན་གདུལ་བྱ་མང་པོ་སྨིན་མཛད་དེ། བསམ་གྱིས་མི་ཁྱབ་ཆོ་འཕྲུལ་སྣ་ཚོགས་ལྡན། འགྲོ་མགོན་རིན་པོ་ཆེ་ལ་ཕྱག་འཚལ་ལོ། ཞེས་དང་། རྫོགས་པའི་སངས་རྒྱས་འཇིག་རྟེན་གསུམ་གྱི་མགོན་པོའི་ཞལ་སྔ་ནས་གསུངས་པའི་གི་འགྲོ་མགོན་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ། འོ་དེ་ཉིད་ཀྱི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཀྱི་བསྟོད་པ་ཚིགས་སུ་བཅད་པའི་སྔོན་དུ་འགྲོ་བའི་སྒོ་ནས་བཀའ་བརྒྱུད་ཚང་གི་གྲྭ་ཚོམས་སུ་བཞུགས་པའི་ཆོས་གྲོགས་སེར་སྐྱ་ཡོངས་ལ་སྔ་དྲོའི་ཆ་ནས་སྔ་དྲོ་འཚམས་འདྲི་བདེ་ལེགས་ཞུ་རྒྱུ། ད་ཡུན་རིང་པོ་ཅིག་འདིའི་ནང་ལ་བཅར་ཡོད་མ་རེད། ད་དེ་མ་གཏོགས་དེའི་གོང་ན་ཁོང་རྣམ་པ་ཚོའི་རེ་བ་ལ་གཏོང་སེམས་འགྲོ་མ་གཏོང་བའི་ཆེད་རང་གིས་གང་ཤེས་པ། ད་དེ་འདྲ་མང་པོ་ཞིག་ཞུ་མྱོང་ཡོད་རེད། ད་འགའ་ཤས་ལ་ཕན་ཐོགས། འགའ་ཤས་རྣ་བ་ཚ་པོ་འདྲ་བོ་དེ་འདྲ་བཟོས་བཞག་རེད། ད་དེ་རིང་ཟླ་བ་བདུན་པའི་གི་མར་ངོ་གི་ཚེས་པ་10། ད་ནམ་རྒྱུན་འདྲ་བོ་བྱས་ན་25། ད་དེ་ཚེས་པ་10་རེད་བ། འོ་ད་ཚེས་པ་10་དེ་ཡང་གལ་འགངས་ཆེན་པོ་དུས་ཚིགས་གཅིག་བྱས། དེ་དཔལ་འཁོར་ལོ་བདེ་མཆོག་གི་དུས་ཀྱི་དགོངས་པ་འདྲ་བོ་བྱས་ན་ཡར་ངོ་ཚེས་10་དང་མར་ངོ་ཚེས་10་གཉིས་དེ་དཔལ་རྣལ་འབྱོར་པའི་གི་ཕྱི་ནང་གསང་བའི་རྟེན་འབྲེལ་གྱི་གནད་དང་འབྲེལ་བའི་ཐོག་ནས་དཔལ་ཉམས་ལེན་གྱི་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་ཡིན་གསུངས། ད་བདེ་མཆོག་གི་རྒྱུད་ཁོ་ན་གི་ཁྱད་ཆོས་འདྲ་བོ་རེད་འདུག་ད་ལྟ་ང་ཚོས་གསར་རྙིང་གི་རྒྱུད་སྡེ་ག་འདྲ་ཅིག་མཇལ་ན་ཡང་ད་ཚེས་10་ལ་མཆོད་པ་འབུལ་ཡ་དེ་བདེ་མཆོག་གི་རྒྱུད་ཀྱི་དགོངས་པ་རེད། དེ་ཡིན་དུས་སྔོན་མ་བཀའ་བརྒྱུད་རིན་པོ་ཆེ་མཆོག་ལ་དེ་ཚེས་10་དེ་དཔེ་མི་སྲིད་གལ་ཆེན་པོ་འདྲ་བོ་དེ་འདྲ་བརྩི་ཡག་གི་ལུགས་སྲོལ་བྱུང་བསྡད་འདུག་དེ་འདྲ་གི་དུས་ཚིགས་གཅིག་ཆགས། དེ་ནས་གཉིས་སུ་གྱུར་བ་ཡིན་ན་དེ་ནི་བོད་ཀྱི་ནང་པའི་གི་ཆོས་བརྒྱུད་ཀྱི་ནང་ལོགས་ལ་འགྲོ་མགོན་དྭགས་པོ་བཀའ་བརྒྱུད་ཀྱི་བརྒྱུད་རིམ་གྱི་ཁྲོད་དུ་འཕྲིན་ལས་མཁའ་དང་མཉམ་པའི་ཕག་མོ་གྲུ་པ། རྗེ་སྒམ་པོ་པ་གི་སློབ་བརྒྱུད་ཀྱི་ཁྲོད་དུ་འཕྲིན་ལས་ཆེ་ཤོས་སུ་བྱུང་བསྡད་པ། ནམ་མཁའ་དང་མཉམ་པ་ཞིག་གྱུར་སོང་པའི་ཆ་ནས་དེ་ནི་མཚན་ཐོས་ལ་འཕྲིན་ལས་མཁའ་དང་མཉམ་པ་ཟེར་དེ་འདྲ་བྱུང་བསྡད་པ། འགྲོ་མགོན་རིན་པོ་ཆེ་གི་དགོངས་རྫོགས་ཀྱི་དུས་དྲན་འདྲ་བོ་དེ་འདྲ་གི་དུས་ཚོད་འཁེལ་སོང་རེད། དེ་འཁེལ་སོང་དུས་དེ་ནི་འགྲོ་མགོན་རིན་པོ་ཆེ་གི་གདན་ས་ད་ལྷོ་ཁ་གདན་ས་དེ་དཔལ་ཀུན་ཏུ་བཟང་པོ་ནགས་ཁྲོད་ཞུ་བ་དེ་རེད་པ། འོ་དེ་ནི་ཡིན་དུས་དེ་གི་དགེ་སློང་འགྲོ་མགོན་ཚེ་རིང་གིས། ད་ག་སེང་ནས་དེ་ནས་24་རེད། 25་གང་རུང་ཅིག་ལ་འགོ་བཙུགས་ནས་འགྲོ་མགོན་རིན་པོ་ཆེ་གི་རྣམ་ཐར་དང་མཛད་འཕྲིན་སྐོར་ནས་མར་ཅིག་ཤོད་རོགས་བྱེད་ཟེར་དེ་འདྲ་གི་སྐུལ་མ་གནང་ཡོང་འདུག་དེ་ནས་སྐུལ་མ་གནང་ཡོང་དུས་དེ་ནས་ཁོང་གི་རེ་བ་འདྲ་བོ་དེ་ཅིག་དང་ལེན་ཞུས་པ་ཡིན། ད་དང་ལེན་མ་ཞུས་ན་ཡང་མི་འགྲིག་མཁན་རེད་བ། དེ་ཡིན་དུས་དེ་ནས་གང་ཤེས་ཤེས་ཅིག་འོ་དེ་ཞུ་ཡ་འདྲ་བོ་ཡིན། ད་དེ་གང་ཤེས་ཤེས་ཅིག་ཞུ་ཡ་རེད་མ་གཏོགས་ཅིག་གི་ཆ་ཚང་པ་མཐའ་ཡོངས་སུ་རྫོགས་པ། འོ་ད་དེ་འདྲ་ཅིག་རྩ་བ་ནས་ཡོང་ཐབས་མེད་རེད། ད་སྔོན་ཆད་ཡིན་ན་ང་ཚོ་ཅིག་མ་གང་དྲན་དྲན་ཅི་བྱུང་བྱུང་ཅིག་བཤད་བཞག་ན་ཡང་འགྲིག་འགྲོ་བ། དེ་འདྲ་གི་ཁོར་ཡུག་འདྲ་བོ་ཅིག་རེད། གནས་བཤད་འདྲ་བོ་བརྒྱབ་བཞག་ན་ཡང་ཁོ་གནས་བཤད་པ་རེད། དད་ལྡན་པ་དེ་གི་རྒྱུད་ལ་དད་པ་ཡག་པོ་ཞིག་སྐྱེ་བ། འོ་དགེ་བའི་ས་བོན་ཅིག་བཏབ་ཐུབ་ན་ད་དེ་འགྲིག་པ་རེད། ཁོ་རྒྱུད་ལ་ཅིག་དགའ་དད་སྤྲོ་གསུམ་ཅིག་སྐྱེ་ཐུབ་ན། ད་དེ་འགྲིག་པས། ད་དེ་འདྲ་གི་ཆ་ནས་དེ་ནས་གནས་བཤད་བསམ་གྱིས་མི་ཁྱབ་མང་པོ་ཞིག་རྒྱབ་བཤད་དུ་འགྲིག་འགྲོ་གི་ཡོད་རེད། ད་དེང་སང་ཡིན་ན་ཡང་ཏོག་ཙམ་ཅིག་དུས་རབས་ཀྱི་འགྱུར་བ་ཟེར་ན་རེད། མི་གི་བསམ་བློ་གི་འགྱུར་བ་ཟེར་ན་རེད། དེ་ནས་ཅིག་དངོས་བྱུང་དེ་ཚོ་ལ་ཅིག་ལོ་རྒྱུས་ཀྱི་ཆ་ནས་ག་འདྲས་ཅིག་རེད། འོ་ཡ་ལྷ་སྒྲུང་གི་ཆ་ནས་ག་འདྲ་ཅིག་རེད། གཏམ་རྒྱུད་ཀྱི་ཆ་ནས་ག་འདྲས་ཅིག་རེད། བཤད་སྲོལ་གྱི་ཆ་ནས་ག་འདྲས་ཅིག་རེད། རྟོག་བཏགས་ཀྱི་ཆ་ནས་ག་འདྲས་ཅིག་རེད་འདྲ་བོ་དེ་དབྱེ་བ་མང་པོ་ཅིག་ཆགས་ཡོང་པ། དཔེ་ཆ་བཞག་ན་ང་ཚོ་སྒོག་པ་འདྲ་བོ་མར་པགས་པ་མང་པོ་ཅིག་གིས་བཤུས་ཡོང་དུས་དེ་ནས་པགས་པ་དེ་ཚོ་རིམ་པས་ཅིག་བཤུས་ཡོང་དུས་དེ་ནས་དོན་ངོ་མ་དེ་སྒང་ལ་མར་འགྲོ་དགོས་པ། ད་དེ་འདྲས་ཀྱི་ཡང་རིག་གནས་ཀྱི་འཕེལ་རིམ་དེ་འདྲས་ཅིག་སླེབས་སོང་རེད་བ། དེ་ཡིན་དུས་ཞིབ་ཆ་བཤད་ཡ་དེ་དཔེ་དཀའ་ལས་ཁག་པོ་དེ་འདྲས་རེད་འདུག་ཡིན་ན་གང་ཤེས་པ་དེ་ཞུ་རྒྱུ་རེད། དེ་ཡིན་དུས་སྔོན་མ་ཆོས་འབྱུང་འབེལ་གཏམ་ཉུང་ངུའི་ནང་ལ། དེ་འདྲའི་གསུངས་གནང་འདུག་ཅིག་གོལ་ས་དེ་འདྲའི་ཁྱོན་ནས་མི་འབྱུང་བ་ལ་གཟབ་དགོས་ཀྱི་རེད། སྐད་ཆ་ག་འདྲས་ཅིག་བཤད་པ་ཡིན་ན་ཡང་སྐྱོན་ཆ་འདྲ་བོ་དེ་མ་ལྷག་པ་བྱེད་ཡ་དེ་གལ་ཆེན་པོ་རེད་གསུངས་འདུག་ལྷ་ཆོས་ལ་ཤེས་གལ་ཆེན་པོ་རེད། མི་ཆོས་ལ་གོམས་གལ་ཆེན་པོ་རེད། ལོ་རྒྱུས་ལ་ཞིབ་གལ་ཆེན་པོ་རེད། ཚིག་ངན་ལ་ནོར་གལ་ཆེན་པོ་རེད། ལྷ་ཆོས་དེ་ཚོ་དཔེ་སྔོན་ལ་ཤེས་ཡ་དེ་གལ་ཆེན་པོ་རེད། སྔོན་ལ་ལྷ་གི་ཆོས་དེ་ཚོ་ག་འདྲ་ག་འདྲ་རེད། སྔོན་ཆ་ཚང་ཅིག་ཤེས་ནས་དེ་ནས་ཆོས་དེ་སོ་སོ་གི་ལག་ལེན་ཐུབ་ཐུབ་པ་ཅིག་རེད་འདུག་དང་མི་འདུག་ད་དེ་དཔེ་གནད་འགག་ཆེན་པོ་ཞིག་རེད། དེ་མ་ཤེས་པ་ལ་དེ་ཡག་པོ་ཅིག་རེད། རྩ་ཆེན་པོ་ཅིག་རེད། ཞེ་པོ་ཅིག་རེད། དེ་བྱས་བཞག་ན་ད་ཁྱེད་རང་ལ་ཕན་ཡོན་ཆེན་པོ་ཡོད་རེད་ཟེར་འདྲ་བོ་དེ་འདྲས་ལབ་ནས་འོ་ཅིག་ཁས་ལེན་མང་པོ་ཅིག་ཞིག་བཅོས་བཞག་པ་ཡིན་ན་ཅིག་རྗེས་སུ་གོ་དེ་མ་ཤེས་རེད་བ། མ་ཤེས་དུས་བླང་དོར་དེ་ཚོ་ཁྱོན་ནས་ཤེས་མ་རེད། ད་ང་ཚོ་སྡོམ་པ་གནང་སྟངས་འདྲ་བོ་དེ་དེ་འདྲའི་ཐོག་ནས་གནང་བཞག་གི་རེད་བ། ཅིག་སྔོན་ལ་སྐྱབས་འགྲོ་ཟེར་ཡ་དེ་ག་འདྲས་རེད། སྐྱབས་འགྲོའི་སྡོམ་པ་དེ་ག་འདྲས་ཅིག་རེད། སྡོམ་པ་དེ་ག་འདྲ་ག་འདྲས་ཅིག་སྲུང་དགོས་ཀྱི་རེད། སྲུང་ལུགས་སྲུང་སྟངས་ག་འདྲས་ཅིག་སྲུང་དགོས་ཀྱི་རེད། སྲུང་ན་ཅིག་སྲུང་ཚུལ་འདྲ་བོ་དེ་ག་འདྲས་ཅིག་སྒོ་ནས་སྲུང་དགོས་ཀྱི་རེད། དེ་ཆ་ཚང་ལབ་ནས་དེ་ནས་ཁོས་སྲུང་ཐུབ་མ་ཐུབ་ནས་བསམ་བློ་བཏང་། དེ་ནས་དགེ་ཚུལ་སློང་གི་སྡོམ་པ་དེ་ཚོ་ཡིན་ན་ཡང་དེ་ཅིག་ཞུས་བཞག་པ་ཙམ་མ་ཡིན་པ་སྔོན་ལ་འོ་འདི་དགེ་ཚུལ་གྱི་སྡོམ་པ་ཞུས་ན་འོ་ད་ཁྱེད་རང་ཆུ་ཚོད་24ནས་འགོ་བཙུགས་ནས་ དེ་ནས་མི་ཚེ་གཅིག་ལ་འོ་དེ་དེ་འདྲས་དེ་འདྲས་སྲུང་ཐུབ་དགོས་ཀྱི་རེད་ཟེར་ཡ་གི་མ་ལབ་ན་ཁོས་སྲུང་ཐུབ་མ་ཐུབ་བསམ་བློ་བཏང་། འོ་དགེ་སློང་གི་སྡོམ་པ་ཡིན་ན་ཡང་འོ་253ལ་སོགས་པ་ད་དེ་ཚོ། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་གསང་སྔགས་ཀྱི་སྡོམ་པ་ཡིན་ན་དེ་ཚོ་སྡོམ་ཁྲིམས་དེ་ཚོ་མ་སྔོན་ཡག་པོ་ཅིག་ཤེས། དེ་ནས་ཤེས་ནས་དེ་ནས་དེ་ལ་ཡང་བླང་དོར་བྱས། བླང་དོར་བྱས་ནས་རྒྱུན་འཁྱོངས་བྱེད་དགོས་རེད་བ། དེ་མ་ཤེས་པ་ལ་ལྷ་ཆོས་ཞེ་དྲག་མེད་སོང་རེད། དེ་འདི་ལྷ་ཆོས་ཤེས་གལ་ཆེན་པོ་རེད། མིག་གི་ཆོས་དེ་ཡ་རབས་ཀྱི་སྤྱོད་པ་རེད། དེ་གོམས་ཡག་དེ་གལ་ཆེན་པོ་རེད་གསུངས་འདུག་མ་གོམས་ན་བཤད་ཤེས་པ་དང་ཤེས་བསྡད་པ་ཙམ་གྱིས་ཡང་མ་འགྲིག་པ་རེད། ཁོ་འགྱུར་བ་གཏོང་ཐུབ་མེད་རེད་བ། ལུས་ངག་ཡིད་གསུམ་དེ་གལ་ཆེན་པོ་རེད་གསུངས་འདུག་དེ་འདི་ང་ཚོ་ལོ་རྒྱུས་རྣམ་ཐར་འདི་ཚོ་བཤད་ཡོང་དུས་ཡང་ཞིབ་ཆ་དེ་དཔེ་མི་སྲིད་གལ་ཆེན་པོ་རེད། མ་གོ་རིམ་ཡོད་མཁན། འོ་དེ་མ་ཅིག་ཞིབ་ཆ་འདྲ་བོ་ཅིག་ཚུར་དྲི་བ་དྲིས་ལན་ཡོང་དུས་དེ་ནས་ཞིབ་ཆ་ཡག་པོ་ཅིག་ཡོད་པ་གལ་ཆེན་པོ་རེད། དེ་ཡིན་དུས་དེ་ཐོག་མ་འདྲ་བོ་ཅིག་ཐོས་རྒྱ་དགོས་རེད་བ། དཔེ་ཆ་མང་པོ་ལྟ་ཐུབ་པ། ལོ་རྒྱུས་མང་པོ་ལྟ་ཐུབ་པ། དེ་ནས་དབྱེ་ཞིབ་བྱེད་ཐུབ་པ། དེ་འདྲའི་ཐུབ་པའི་ཐག་བཅད་མ་བྱས་པ་ཡིན་ན་དེ་ར་བི་ར་བི་ཅིག་བཤད་བཞག་པས་དེ་ས་ཆོད་ཀྱི་མ་རེད་བ། ཅིག་དྲིས་ཡོང་ན་དེ་ནས་ལན་རྒྱག་ཡོད་མེད་རེད། ད་ངས་ཧ་གོ་མེད། ད་དེ་འདྲ་ཅིག་ནི་འདུག་དེ་ཡན་ཆད་ག་འདྲས་ཧ་གོ་མེད། འོ་དེ་དེ་འདྲས་རེད་འདུག་དེ་ཡིན་དུས་མ་ངེས་ཆ་ཞེ་པོ་ཅིག་དགོས་བསྡད་པ། ད་རྣམ་ཐར་ལོ་རྒྱུས་འདི་ཚོ་བཤད་ཡོང་དུས་ད་ངེས་ཆ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ང་ཚོ་བླ་མ་གི་རྣམ་ཐར། རྩ་བའི་གི་བླ་མ། བརྒྱུད་པའི་གི་བླ་མའི་རྣམ་ཐར་དེ་ཚོ་ཁྱོན་ནས་ངེས་ཆ་མེད་དུས་དེ་ནས་ཆོས་བརྒྱུད་ཀྱི་འཕྲིན་ལས་དེ་དཔེ་འགག་ནས་ཤོར་ཡ་ཡོད་མ་རེད་པ། བླ་མ་རྩ་ཆེན་པོ་རེད། གདན་ས་རྩ་ཆེན་པོ་རེད་ཟེར་ཡ་ཅིག་ཡིག་འབྲུ་ཉུང་ཉུང་ཅིག་གི་ནང་ལོགས་ལ་འདུས་བསྡད་པ་རེད། དེ་མ་གཏོགས་དེ་ནས་ཆེ་བཤད་རྒྱག་ཡ་ག་གེ་ཡོད་མ་རེད་པ། རང་ལ་ངེས་ཆ་ཅིག་ཡ། ཨོ་རྩ་བ་དང་བརྒྱུད་པའི་བླ་མ་དེ་ཚོ་རྩ་ཆེན་པོ་རེད་འདུག་ཁོང་རྣམ་པའི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་མཛད་པ་དེ་འདྲས་ཅིག་བསྐྱངས་འདུག་ཨོ་ད་དེ་ལ་བརྟེན་ནས་ཅིག་བསྟན་འགྲོ་ལ་ཕན་པ་འདི་འདྲས་ཅིག་བྱུང་འདུག་བསམ་ནས་ཞིབ་ཆ་རྐང་ཅིག་ཡོད་མ་རེད་པ། མེད་ཚར་དུས་དེ་ནས་རང་ལ་བསམ་བློ་བཏང་ཡ་མེད་པ་རེད། རྩ་ཆེན་པོ་རེད། མི་གཞན་ཞིག་ལ་འགྲེལ་བཤད་རྒྱབ་དགོས་ན་དེ་ཡོད་མ་རེད། ད་ཕྱོགས་མཐོང་ཙམ་ཅིག་རེད་མ་གཏོགས་ཞིབ་ཆ་མ་མཐོང་དུས་དེ་ཞིབ་ཏུ་མ་ཅིག་བཤད་དགོས་ན་དེ་ནས་ཁུངས་འཁྱོལ་ཡ་མེད་པ། ཕུགས་སྡུག་པོ་ཆགས། ཕུགས་སྡུག་ཟེར་གི་རེད་པ། རྩ་བ་ནས་བཤད་ཡ་མེད་པ། དེ་ནས་རླུང་འདྲ་བྱེད། ཨོ་རླུང་འདྲ་བྱེད་དེ་དེ་ཡ་མ་ངས་ཧ་གོ་གི་མེད་ཟེར་ཡ་འདྲ་བོ། ང་བསླབ་མ་བྱུང་ཟེར་ཡ་འདྲ་བོ། ང་ལོ་རྒྱུས་ལྟ་མཁན་མིན་ཟེར་ཡ་འདྲ་བོ། ཨོ་དེ་ང་དེ་འབྲེལ་བ་ཡོད་མ་རེད་ཟེར་ཡ་འདྲ་བོ་དེ་རེད། ད་དུང་ང་ཚོ་ཚང་མ་འབྲེལ་བ་ཡོད་རེད་པ། མི་རིགས་ཅིག་ཡིན་པའི་ངོས་ནས་མི་རིགས་ཀྱི་ལོ་རྒྱུས་ཤེས་དགོས་རེད། བོད་རིགས་ཅིག་ཡིན་པའི་ངོས་ནས་བོད་རིགས་ཀྱི་ལོ་རྒྱུས། བསྟན་སྲིད་ཀྱི་ལོ་རྒྱུས་ཆ་ཚང་ཤེས་དགོས་རེད། ཆོས་ལུགས་པ་ཅིག་ཡིན་པའི་ངོས་ནས་ཆོས་ལུགས་ཀྱི་ལོ་རྒྱུས་ཤེས་དགོས་རེད། ད་གྲུབ་མཐའ་དང་ལྡན་པ་ཡིན་ན་རེད། ཆོས་ལུགས་དང་ལྡན་པ་ཅིག་ཡིན་ན་ད་དེ་གི་རྩ་བ་དང་བརྒྱུད་པའི་བླ་མ་གི་ལོ་རྒྱུས་ཞིབ་ཆ་ཅིག་མ་ཤེས་ན་དེ་ལ་དད་པ་སྐྱེ་གི་མ་རེད། དད་པ་མ་སྐྱེས་ཚར་དུས་དེ་ནས་རྗེས་འཇུག་ཐེབས་ཆག་བྱ། ད་དེ་ཚོ་གི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས། ཆོས་སྤྱོད་དཀའ་བ་ག་འདྲས་ག་འདྲས་སྤྱད་འདུག་སྒྲུབ་པ་ཉམས་ལེན་ག་འདྲས་བྱས་འདུག་རྟོགས་པ་ག་འདྲ་ཅིག་རྒྱུད་ལ་སྐྱེས་འདུག་དེ་ལ་བརྟེན་ནས་གཞན་ཕན་གྱི་འགྲོ་དོན་ག་འདྲས་ག་འདྲས་བྱུང་འདུག་དེ་ཚོ་རྒྱུ་རྐྱེན་རྟེན་འབྲེལ་ག་འདྲས་ག་འདྲས་རེད་འདུག་དེ་ཆ་ཚང་ཅིག་ཤེས་སོང་པ་ཡིན་ན། ད་དེ་ནས་ཉམས་ལེན་གྱི་གཞུང་དེ་ཏག་ཏག་བླ་མའི་རྣམ་ཐར་དེ་ཆགས་བསྡད་ཡོད་རེད་བ། སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་གིས་གསུངས་བཞག་རེད་བ། བཀའ་དྲིན་ཅན་གོང་མའི་རྣམ་ཐར་དེ་བསམ་ན་གདམས་ངག་དེ་ཉིད་རང་གསུངས། བླ་མ་གོང་མའི་རྣམ་ཐར་དེ་དེ་གདམས་ངག་རང་ཆགས་བསྡད་ཡོད་རེད། ཁོང་རྣམ་པ་གིས་ཆོས་ཀྱི་ཆེད་དུ་དཀའ་བ་ག་འདྲས་ག་འདྲས་སྤྱད་འདུག་དཀའ་བ་དེ་ཅིག་སྤྱད་ཡོང་པའི་སྐབས་ལ། དཀའ་ངལ་དེ་འདྲས་འཕྲད་ཡོང་པའི་སྐབས་ལ་གདོང་ལེན་ག་འདྲས་ག་འདྲས་བྱས་འདུག་འོ་དེ་ཚོ་ཐབས་ལམ་འདྲ་བོ་ག་འདྲས་ག་འདྲས་ཅིག་བསྐྱངས་འདུག་དེ་ལ་བརྟེན་ནས་སོ་སོ་གི་མིག་དཔེ་ལྟ་ས་ད་དེ་འདྲས་འདྲ་བོ་ཅིག་ཡོང་གི་རེད་བ། དེ་དེ་ཞིབ་ཆ་བྱས་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ཚང་མས་དོ་སྣང་བྱེད་དགོས་ཡ་ཅིག་རེད་འདུག་དེ་མི་རེ་གཉིས་གཅིག་གིས་ཅིག་འགན་འཁྲི་འདྲ་བོ་ཡོད་བསྡད་པ་དེ་འདྲ་རེད་མི་འདུག་ང་ཚོ་ད་ལྟ་བསྟན་པ་ཉམས་རྒུད་ཆེན་པོ་ཅིག་འགྲོ་དང་འགྲོ་བཞིན་པ་འདི་ཀོ་གཙོ་བོ་དེ་བླ་མ་གོང་མའི་རྣམ་ཐར་ལ་དོ་སྣང་མ་བྱེད། འོ་མཛད་པ་འཕྲིན་ལས་ལ་དོ་སྣང་མ་བྱེད། ད་ག་སེ་བསྡད་བཞག་ར་བ། ཅིག་ལོ་འཁོར་རེ་རེའི་ནང་ཚོགས་རྒྱུ་ཚོགས་རྒྱུ་དེ་ཚོགས། སྒྲུབ་རྒྱུ་སྒྲུབ་རྒྱུ་དེ་གཏོང། འདོན་རྒྱུ་འདོན་རྒྱུ་དེ་གཏོང། ཉི་མ་རེ་རེ་སྐྱེས་ན་དེ་བསྡད་དེར་མ་གཏོགས་དེ་ཚོ་རེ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 ་གི་ད་དེ་ཚོ་ལ་དོ་སྣང་ཁྱོན་ནས་མ་གནང་དུས་དེ་ནི་སྐྱོན་ཆ་ཆེན་པོ་ཞེ་པོ་ཅིག་ཚང་མ་ལྐུགས་པ་འདྲ་བོ་ཆགས་ནས། འོ་ཅིག་བཟོ་ལྟ་དོད་ཙམ་ཅིག་མ་གཏོགས་མ་བྱུང་བ། འོ་དེ་ཁོ་མ་ཤེས་མཐོང་ཁུལ་གྱི་མཚན་ཉིད་མ་ཚང་བ་དེ་འདྲ་གི་སྐྱོན་ཆ་ཆེན་པོ་འདུག་ད་ང་ཚོ་དེ་འདྲ་སྐྱོན་བརྗོད་བྱེད་ཀྱི་མེད། ང་རང་འདྲ་བོ་བྱས་ན་རྒྱུན་དུ་དཔེ་ཀློག་འདྲ་བོ་བྱས། བླ་མ་གོང་མའི་རྣམ་ཐར་དེ་ཚོ་མཇལ་བྱས་བསྡད་དུས། དེ་ནས་རྣམ་ཐར་རེད་དེ་ཚོ་ཕན་ཚུན་ཅིག་ཞིབ་བསྡུར་འདྲ་བྱས་ཡོང་དུས་དངོས་གནས་གཟབ་གཟབ་བྱེད་དགོས་ས། མ་ཞིབ་ཆ་གཏོང་དགོས་ས། ཞིབ་ཆ་མ་ཤེས་ན་སྐྱོན་ཆ་ཡོད་བསྡད་པ་དེ་འདྲ་མང་པོ་མཐོང་གི་འདུག་བ། དེ་དུས་དེ་རིང་འདི་ནས་ཐོག་མར་ཡང་སོ་སོ་སྐད་ཞེ་དྲག་ཧ་གོ་གི་མེད། དེ་ནས་མ་ཞིབ་ཆ་ལབ་ཡ་དཀའ་ལས་འདུག་ཟེར་ནས་དུས་ཚང་མས་ཅིག་དེ་ལ་དོ་སྣང་བྱེད་དགོས། ཁོ་རྒྱུན་འཛིན་བྱེད་མཁན་ཅིག་ཡིན་པའི་ངོས་ནས་ཐོག་མར་གྱི་ཆོས་དེ་གི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཡིན་ན་རེད། དེ་ནས་མ་བླ་མ་བརྒྱུད་པའི་བརྒྱུད་རིམ་ཡིན་ན་རེད། འོ་དེ་སོ་སོ་གི་ཆོས་ཀྱི་དེ་བརྒྱུད་རིམ་དེ་ཆ་ཚང་དེ་ཤེས། བླ་མ་གོང་མའི་གི་བརྒྱུད་རིམ་དེ་རྣམ་ཐར་དེ་ཆ་ཚང་ཤེས། དེ་ནས་རྣམ་ཐར་དེ་དང་འབྲེལ་བའི་གི་ཆོས་དེ་མ་ཆ་ཚང་ཤེས། ཤེས་པའི་རྗེས་ལ་དེ་ནས་ཉམས་སུ་བླངས། ཉམས་སུ་བླངས་ནས་མ་རྒྱུད་ལ་སྦྱར། རྒྱུད་ལ་སྦྱར་ནས་མཐར་ཕྱིན་པ་དེ་ད་ང་ཚོའི་འགྲོ་སྟངས་འོ་འདྲ་བོ་དེ། ཆོས་ཀྱི་འགྲོ་སྟངས་འདྲ་བོ་དེ་ཆགས་སོང་དུས། དེ་ནས་ཆོ་ག་རེད། ཆོས་སྤྱོད་རེད། ག་འདྲ་ཅིག་ཡིན་ན་ཡང་མགོ་དེ་ན་རྣམ་ཐར་གསོལ་འདེབས་འདོན་དགོས་པ། བརྒྱུད་འདེབས་ཟེར་ཡ་ཅིག་འདོན་དགོས་པ། བརྒྱུད་པའི་བླ་མ་བརྒྱུད་པའི་གསོལ་འདེབས་ཟེར་ཡ་ཅིག་འདོན་དགོས་པ་དེ་རེད་བ། དེ་གསོལ་འདེབས་དེ་ཚོ་ཚིག་རེ་རེའི་ནང་ལོགས་ལ་བླ་མ་དེ་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཀྱི་ཆེ་བ་དེ་ཚོ་བརྗོད་ཡོང་ནས། ཆེ་བ་དེ་མར་གཏོང་ཡོང་དུས་དེ་གི་རང་གི་རྒྱུད་ལ་ཅིག་དགའ་དད་སྤྲོ་གསུམ་ཟེར་ན་རེད། མོས་པ་ཟེར་ན་རེད། འོ་དད་པ་ཟེར་ན་རེད། འོ་དང་བ་ཟེར་ན་དེ་ཚོ་འདྲེན་ཐུབ་པའི་གི་དགོས་པ་སྐབས་ཐོག་དེ་འདྲེན་ནས། དེ་ནས་བརྒྱུད་འདེབས་ཟེར་ཡ་དེ། གསུངས་ཡོད་རེད་པ། ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་དེ་ངས་དེ་ནས་ཡང་སྔོན་ལ་ཅིག་ཚང་མ་ལ་དྲན་སྐུལ་འདྲ་པོ་ཅིག་ཞུས་ཡིན། ད་དེ་ནས་འགྲོ་མགོན་རིན་པོ་ཆེ་གི་རྣམ་ཐར་མར་དངོས་གཞི་འཆད་པ་བྱེད་པ་ལ་ཅིག་སྤྱི་དང་བྱེ་བྲག་གི་བཟོ་འདྲ་ད་དེ་འདྲས་ཀྱི་རྣམ་གཞག་ད་དེང་སང་འདྲ་པོ་ཡིན་ན་ས་བཅད་བྱས་དེ་འདྲས་མང་པོ་ཅིག་བཤད་དགོས་རེད་པ། དེ་ཡིན་དུས་དང་པོ་ཅིག་སྤྱི་ཅིག་བཤད། དེ་ནས་མར་བྱེ་བྲག་བྱས། བྱེ་བྲག་ལ་ཡང་ནང་གསེས་ཀྱི་མར་རིམ་པས་བཤད་ཡ་འདྲ་པོ་ཅིག་བསམ་བློ་བཏང་བསྡད་ཡོད། ད་ཞིབ་ཕྲ་ཅིག་ད་བཤད་ཤེས་ཀྱི་མི་འདུག་འདི་ད་ལྟ་འགྲོ་མགོན་རིན་པོ་ཆེ་གི་རྣམ་ཐར་མཇལ་རྒྱུ་ཡོད་པ་དེ་ཚོ་གི་ནང་ལོགས་ལ་མར་རགས་རིམ་རགས་རིམ་ཅིག་ཞུས་པ་ཡིན་ན། དེ་ནས་འགྲོ་མགོན་རིན་པོ་ཆེ་འདི་བོད་ཀྱི་ཆོས་བརྒྱུད་མང་པོ་ཅིག་གི་བླ་མ་ལ་གཏུགས་མྱོང་མཁན། གདམས་ངག་ཚང་མ་གི་མཛོད་ཡིན་མཁན། མན་ངག་ཐམས་ཅད་ཀྱི་གཏེར་ཁ་འདྲ་བོ་དེ་འདྲས་ཆགས་བསྡད་པའི་སྐྱེས་བུ་དམ་པ་ཅིག་རེད། ལྷག་པར་དུ་ཁོང་གིས་རྗེ་སྙི་སྒོམ་ཆེན་པོ། རྗེ་སྒམ་པོ་པ། འཛམ་གླིང་གྲགས་པ་གི་ཞབས་ལ་གཏུགས་ནས་ད་མཆོག་གི་དངོས་གྲུབ་བརྙེས་ཟེར་ན་རེད། རྟོགས་པ་མཐར་ཐུག་པ་དེ་བརྙེས་སོང་རེད། དེ་མཐར་ཐུག་པ་དེ་བརྙེས་སོང་དུས་དེ་ནས་དྭགས་པོ་སློབ་མ་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་ད་དེ་འདྲས་ཆགས་སོང་རེད། དེ་ཡིན་དུས་ལྷོ་རོང་ཆོས་འབྱུང་གི་ནང་ལོགས་ལ་གསུངས་བཞག་རེད། རྗེ་དྭགས་པོ་སློབ་མ་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་ཅིང་བརྒྱུད་པ་འཛིན་པའི་སྲས་སུ་བྱིན་གྱིས་བརླབས་པ་དེ་ནི། སྔོན་གྱི་དུས་ན་སངས་རྒྱས་འཁོར་བ་འཇིག་ད་ལྟའི་ཤཱཀྱའི་རྒྱལ་པོ་ཁོ་བོ་ཉིད། མ་འོངས་མི་བསྐྱོད་སྨན་གྱི་རྒྱལ་པོར་འགྱུར། ཟེར་དེ་འདྲས་གསུངས་པའི་གི་དུས་གསུམ་སངས་རྒྱས་སུ་ཞལ་གྱིས་བཞེས་བཞག་པ། གནས་ལ་མཚན་དུ་གསོལ་བ་དཔལ་ཕག་མོ་གྲུ་པ་དེ་ཉིད་རེད། དུས་གསུམ་སངས་རྒྱས་ཀྱི་རང་བཞིན་ཅིག་ངོ་བོ་མཉམ་པ་ཉིད་ཟེར་དགོས་རེད་པ། དེ་འདྲས་ཀྱི་ཆ་ནས་དུས་གསུམ་སངས་རྒྱས་ཀྱི་རང་གཟུགས་འདྲ་པོ་ཆགས་བསྡད་པ་དེ་འདྲས་ཅིག་སྐྱེས་བུ་ཅིག་རེད། དེ་དུས་དེ་གི་མཛད་འཕྲིན་དེ་ད་བོད་ཀྱི་ལོ་རྒྱུས་ཐོག་ལ་འབུར་ཐོན་རང་བཞིན་ཅིག་དམིགས་བསལ་གྱི་རང་བཞིན་ཅིག་ཁྱད་འཕགས་ཀྱི་རང་བཞིན་ཅིག་ད་དེ་འདྲས་གྱུར་སོང་པ་ཅིག་རེད། དེ་ཡིན་དུས་ད་ལྟ་ང་ཚོ་བོད་ཀྱི་ཆོས་འབྱུང་ལོ་རྒྱུས་ནང་ལོགས་ལ་གཟིགས་པ་ཡིན་ན། དེ་ནས་ལྔ་པ་ཆེན་མོ་གིས་མཛད་བཞག་པ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཟེར་ན་རེད། དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས། དེའི་ནང་ལོགས་ལ་དཔེ་མི་སྲིད་པའི་གི་གདེང་འཇོག་ཆེན་པོ་དེ་འདྲས་གནང་བར་ཁོང་གིས་སྙན་ངག་གི་ཐོག་ནས་བརྒྱ་བྱིན་གྱི་གཟུགས་སུ་འདྲ་བོ་ཅིག་བཀོད་ནས། ད་གཟུགས་ཅན་གྱི་རྒྱན་གྱི་ཐོག་ནས་དེ་འགྲོ་མགོན་རིན་པོ་ཆེ་ལ་དཔེ་མི་སྲིད་པའི་གི་བསྟོད་བསྔགས་དེ་འདྲ་བཏང་བཞག་པ་རེད། ཁ་བས་བསྐོར་བའི་ལྗོངས་ཆེན་པོ་འདི་ཉིད་དུ། དཔལ་དྭགས་པོ་བཀའ་བརྒྱུད་ཀྱི་བསྟན་པ། ནགས་ཀླུང་སྟུག་པོའི་དབུས་སུ་དཔག་བསམ་ཡོངས་འདུའི་ལྗོན་པ་ལྟ་བུ་སྟེ། དཔལ་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་ཞེས་དབང་པོ་ཐ་མལ་པ་རྩོད་དུས་ཀྱི་གདུལ་བྱའི་སྣང་ངོ་ལ། སྤྱིར་བཏང་མིའི་ངོ་ལ་བྱས་ན་རིམ་གྱིས་སྦྱངས་པའི་ས་གནས་ཀྱི་ཟིན་པ། དཔེ་སྤུ་གུ་སྐབས་ནས་བྱས་ནས་ཡར་སློབ་སྦྱོང་བྱས། དཀའ་ལས་སྦྱངས། ཐོས་བསམ་སྒོམ་གསུམ་དཔེ་རིམ་པས་སྦྱངས་ནས་སྒྲུབ་པ་ཉམས་ལེན་བྱས་ནས་དེ་མཁན་གྱི་ས་ལ་གནས་བསྡད་པའི་གི་དེ་འདྲས་ཀྱི་རྣམ་པ་ཅིག་འཛིན་དུ་ཡོད་རེད། འོ་དེ་ནས་དབང་པོ་ཡང་རབ་ལ་དུས་གསུམ་སངས་རྒྱས་སུ་ཞལ་གྱིས་བཞེས་པས། དབང་པོ་རབ་ཀྱི་ངོས་ནས་བྱས་ན་ཁོ་དུས་གསུམ་སངས་རྒྱས་ཀྱི་རང་གཟུགས་ཟེར་ན་རེད། ངོ་བོ་མཉམ་པ་ཉིད་ཡིན་པ་དེ་འདྲས་ཞལ་བཞེས་བཞག་རེད། དེ་ཡིན་དུས་དེ་ལྟ་བུའི་སྙན་གྲགས་དེ། ལྷ་ཡི་རྫ་རྔ་ཟེར། ད་རྫ་རྔ་ཟེར་དུས་ང་ཚོ་དེང་སང་དེར་ད་རྔ་ཅིག་རྡུང་ཡག་རེད་པ། མདའ་དར་ཟེར་ཡག་དེ། འོ་དེ་སྒྲུབ་བརྒྱུད་རྣམ་པར་རྒྱལ་བའི་ཁང་བཟང་གི་རྩེ་མོ་དང་སྒྲུབ་བརྒྱུད་ནང་ལ་དཔེ་མཐོ་ཤོས་ཆགས་ནས། མེ་ཏོག་མདའ་ཅན་ལྷ་མིན་གྱི་ཚོགས་མཐའ་དག་བརྣག་ནུས་པ་ལས་འདས་ཏེ། མེ་ཏོག་མདའ་ཅན་ཟེར་ན་ད་འདོད་ཡོན་ལྔ་ལ་སོགས་པ་རེད་པ། ཕྱི་ལ་སྦྱར་ན་དབང་ཕྱུག་གི་མདའ་ལྔ། འོ་དེ་ཚོ་ཚང་མ་ལ་ཕར་བརྒལ་ནུས་པ། ཟིལ་གྱིས་གནོན་ནུས་པ། དེ་འདྲའི་ཆགས་པ་རེད། ཕུན་སུམ་ཚོགས་པའི་ལེགས་བཤད་ཀྱི་བདུད་རྩིར་སྤྱོད་པ་ལ་ཉེར་འཚོའི་བསམ་པ་རིང་དུ་གཏོང་བའི་བཞི་པོ་དེ་འདྲ་ཅིག་ད་དེ་ཚོ་བརྒྱ་བྱིན་གྱི་གཟུགས་སུ་བཀོད་ཡོང་རེད་པ། ཐེག་པ་ཆེན་པོ་གླང་ཆེན་ས་ལ་རབ་བརྟན་གྱི་སྟེང་དུ་རྣམ་པར་འགྱིང་ཞིང་ཟེར། ད་ཐེག་པ་ཆེན་པོ་དེ་སྟོབས་ཆེན་པོ་རེད། གླང་ཆེན་དཔེ་བཞག་རེད་པ། དེ་བརྒྱ་བྱིན་གྱི་བཞོན་པ་གླང་ཆེན་རེད་པ། འོ་དེ། དེ་ཡིན་དུས་རྒྱ་གར་ལ་སྟོབས་ཆེ་ཤོས་དང་འགྲན་ཤུགས་ཆེ་ཤོས་གླང་ཆེན་ཡིན་དུས། དེ་ནས་རྒྱ་གར་གྱི་དཔེ་ཆ་ཚང་མའི་ནང་ལོགས་ལ་གླང་ཆེན་དེ་ཞེ་པོ་ཅིག་གསུངས་ཡོང་གི་འདུག་པ། དེ་ང་ཚོ་བོད་འདྲ་བ་ཅིག་ཡིན་ན་དེ་ནས་གཡག་འབྲོང་འོ་དེ་ཚོ་བཞག་རེད་པ། དེ་ཁྱད་པར་འདྲ་བོ་ཤེས་དགོས་འདུག་ང་ཚོ་རྒྱ་གར་གྱི་དཔེ་ཆ་ནང་ལོགས་ལ་གླང་ཆེན་བཤད་འདུག་གླང་ཆེན་དེ་ཞེ་པོ་ཅིག་མི་འདྲ། ང་ཚོ་གཡག་དེ་ལབ་མི་འདུག་གཡག་དེ་ཞེ་དྲག་མེད་པ་འདྲ་བསམ་མ་རེད། ད་འདི་ཚོ་ཆོས་གསུང་ས་དེ་ཚོ་རྒྱ་གར་དཔེ་བྱས་ནས་གསུངས་འདུག་རྒྱ་གར་ལ་གསུངས་སྐབས་སུ་དེ་ནས་གླང་ཆེན་དེ་ཚོ་དཔེ་བྱས། ཆུ་འདྲ་བོ་ཅིག་ཡིན་ན་དེ་ནས་ཆུ་བོ་གངྒཱ་དེ་ཆུ་ཆེ་ཤོས་ཡིན་དུས། དེ་ནས་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་གངྒཱའི་ཀླུང་ཟེར་དེ་དཔེ་བཞག་ད་ང་ཚོ་བོད་འདྲ་བོ་ཅིག་ཡིན་ན་དེ་ནས་གླང་ཆེན་གྱི་ཚབ་ལ་གཡག་བཞག་ཡ་དང་། དེ་ནས་གངྒཱའི་ཚབ་ལ་ཡར་ཀླུང་གཙང་པོ་ཟེར་བ་ར། དེང་སང་སྔོན་མ་ཡིན་ན་ཡར་ཆབ་གཙང་པོ་དེ་བཞག་ཡ་རེད་པ། དེ་འདྲས་དེ་ཡང་ང་ཚོ་དཔེ་དེ་ཚོ་བཞག་ས་དེ་ཡུལ་དང་དུས་དང་སྤྱི་ཚོགས་དང་ཁོར་ཡུག་དང་དེ་འདྲས་ཀྱི་རྣམ་གཞག་དེ་ཚོ་ཤེས་ན་ང་ཚོ་དཔེ་ཆ་གོ་བ་ལེན་ཡ་ཕན་ཐོགས་ཞེ་པོ་ཡོད་པ་འདྲ་བསམ་གྱི་འདུག་ཡེ་ཤེས་འདྲེན་བྱེད་སྟོང་གི་བརྒྱ་བྱིན་མིག་སྟོང་ཡོད་རེད་པ། དེ་དུས་ཁོང་གི་ཡེ་ཤེས་དེ་སྦྱར་ནས་ཇི་ལྟར་ཇི་སྙེད་ཀྱི་ཆོས་མཐའ་དག་རྗེན་པར་འཆར་བ། ཀུན། སྟོང་ཆེན་ཕྱག་རྒྱ་གཅིག་གིས་རྒྱས་ཐེབས་པས། ཆོས་ཐམས་ཅད་གཉུག་མ་ཕྱག་རྒྱ་ཆེན་པོར་ལོངས་སུ་གྱུར། རྡོ་རྗེ་རྩེ་བརྒྱ་པས། རྡོ་རྗེ་རྩེ་བརྒྱ་དེ་ད་ཚང་མ་བཤིག་འགྲོ་རེད་པ། དེ་བདག་འཛིན་གྱི་རི་བོ་གྲུབ་པ་མིང་གི་ལྷག་མར་བཏང་བ། བདག་འཛིན་གྱི་རི་བོ་དེ་ཚོ་ཕར་འཇིག་པར་བྱས་ནས་འགུལ་སྐྱོད་བཏང་ཡ་མེད་པར་མཐར་ཕྱིན་པ་བྱས་པ་རེད་པ། གཙང་མིག་བཏང་བ་རེད་པ། དེ་དུས་དཀྱིལ་ཆོག་ཆུ་ཤིང་བརྒྱ་པ་འདི་ཉིད་ཀྱི་བཀའ་བརྒྱུད་ཡིན་ལ། ཆུ་ཤིང་བརྒྱ་པ་ཟེར་ན་བརྒྱ་བྱིན་གྱི་མིང་རེད་པ། བརྒྱ་བྱིན་གྱི་གཟུགས་སུ་བཀོད་ནས། འོ་འདི་བཀའ་བརྒྱུད་འདི་རེད། ཕག་གྲུ་བཀའ་བརྒྱུད་འདི་རེད། འོ་ད་འདི་རེད། ད་འདི་ཕག་གྲུ་བཀའ་བརྒྱུད་འདི་ལ། དེ་ནས་བཀའ་བརྒྱུད་གཞན་དང་མི་འདྲ་བ་ཟེར་ན་རེད། ཆོས་བརྒྱུད་གཞན་དང་མི་འདྲ་བ་ཡང་ཁྱད་པར་འཕགས་པའི་གི་ཆོས་སྲིད་གཉིས་ཀྱི་ཐོག་ནས། བོད་ཀྱི་ཆོས་སྲིད་གཉིས་ཀྱི་ཐོག་ནས་དམིགས་བསལ་གྱི་འཕྲིན་ལས་བྱུང་བསྡད་པ། འོ་ད་དེ་འདྲས་ཅིག་ཆགས་བསྡད་རེད་པ། དེ་ཡིན་དུས་དེ་གི་ཡོན་ཏན་གྱི་ཆ་ནས་མ་འོ་དེ་འདྲས་བརྗོད་ཡོང་པ་དེ་འདྲ་ཅིག་རེད། དེ་ནས་དེ་གི་ཐོག་ནས་སྤྱིའི་ཆ་ནས་འགྲོ་མགོན་རིན་པོ་ཆེ་འདི་མཛད་པ་རླབས་ཆེན་ཅིག་ཡིན་པ་དེ་ཐོག་མ་ང་ཚོས་ར་འཕྲོད་དགོས་དུས། འོ་དེ་འདྲས་ཀྱི་ཐོག་ནས་མ་རགས་རིམ་ཅིག་འོ་ཞུ་ཡ་དེ་འདྲས་ཅིག་ད་དེ་ནས་གཉིས་པ་ བྱེ་བྲག་གི་ཆ་ནས་མར་ཅིག་ཞུས་ཡོང་བ་ཡིན་ན། འགྲོ་མགོན་རིན་པོ་ཆེ་གི་རྣམ་ཐར་དེ་མར་བཤད་ཡོང་དུས། དེ་ནས་ཕག་གྲུ་གི་ཆོས་སྐོར་པ་བསོད་ནམས་དཔལ་ཟེར་གི་རེད། འཇམ་དབྱངས་ཁ་ཆེ་ཞུ་གི་རེད་བ། རྗེ་ཙོང་ཁ་པའི་གི་སློབ་མ་ཆོས་སྐོར་གཉིས་ཀྱི་གྲས་རེད། འོ་ཁོང་རེད། དེ་ནས་བོད་ཀྱི་ལོ་རྒྱུས་སྨྲ་བའི་དབང་པོ་འགོས་ལོ་གཞོན་ནུ་དཔལ་གྱིས་མཛད་པའི་དེབ་ཐེར་སྔོན་པོ་གཉིས་ཀ་གི་ནང་ལོགས་ལ། དེ་ནས་རྣམ་གཞག་གསུམ་གྱི་ཐོག་ནས། དབང་པོ་རབ་འབྲིང་ཐ་གསུམ་གྱི་རྣམ་གཞག་གི་ཐོག་ནས་ཡོང་གི་འདུག་སྟེ། དེ་གཞིར་བཞག་གི་ཐོག་ནས་སྟག་ལུང་ཆོས་འབྱུང་གི་ནང་ལོགས་ལ། འོ་དེ་མར་གསུངས་ཡོང་གི་འདུག་བ། དེ་མར་ཅིག་ངོ་སྤྲོད་ཞུ་ཡ་ཡིན། དེ་ཡིན་དུས་ཁོང་སྤྱིའི་ཆ་ནས་བྱས་ན། དྭགས་པོ་རིན་པོ་ཆེ་སྐུ་མདུན་ལ་གཏུགས་ནས་རྟོགས་པ་ནམ་མཁའ་དང་མཉམ་པར་གྱུར་ནས་དཔེ་ཚད་མཐོན་པོ་འདྲ་བོ་ཅིག་ཆགས་སོང་རེད། དེ་ཡིན་དུས་དྭགས་པོ་རིན་པོ་ཆེ་གི་སྐུ་མདུན་ལ་བཞུགས་པའི་སྐབས་སུ། དེ་ནས་དྭགས་པོ་རིན་པོ་ཆེ་གིས་ད་གྲལ་གྱི་ཐོག་མ་ལ་ཡང་བསྐོས་ནས། འོ་དེ་འདྲས་རེད། དེ་ནས་ཁོང་གི་གཏམ། འཕྲལ་གཏམ་གསུང་ཡ་ཅིག་ཡོད་རེད་བ། སྔ་མ་ཡས་གཏམ་མས་གཏམ་ཟེར་ཡ་ཅིག་ཡོད་རེད། ཡས་གཏམ་ཟེར་ན་ཡར་གོང་རིམ་ལ་ཡར་གོང་མ་གོང་མ་དེ་ཚོ་ལ་ཡར་བསྟོད་པ་དང་དེ་འདྲས་ཀྱི་ཐོག་ནས་ཆེ་བ་བརྗོད་པའི་གི་གཏམ་དེ་ལ་ཡས་གཏམ་ཟེར། མས་གཏམ་ཟེར་ན་ད་མན་ཆད་དམའ་རིམ་དེ་ཚོ་ལ་མར་ཡང་དེ་ལ་འཚམས་པའི་སྐད་ཆ་བཤད་ཡོད་རེད་བ། དེ་ཡིན་དུས་ཡས་གཏམ་གསུངས་པའི་སྐབས་སུ་ཡིན་ན། དེ་ནས་དགེ་བཤེས་ཁམས་པ་ཆེན་པོ་གྲལ་གྱི་ཁོངས་ལ་བཞུགས་ཟེར། བཀའ་རབ་འབྱམས་ལ་སྣང་བ་རྒྱས་པའི་དགེ་བཤེས་ཁམས་པ་ཟེར། ད་དེ་འདྲས་ཀྱི་དཔེ་བསྔགས་པ་དེ་འདྲས་ཅིག་བརྗོད་ཡོང་རེད། ད་དེ་བརྗོད་ཡོང་པའི་སྐབས་ལ། དེ་ནས་ཐོག་མར་ལ་ཡག་པ་དེ་ཚོ་ད་རིན་པོ་ཆེ་གིས་དཔེ་དེ་ཅིག་ཨབ་སང་འདྲ་བོ་བྱེད་བསྡད་ཀྱི་འདུག་ཅིག་དགེ་བཤེས་ཁམས་པ་ཟེར་ཞེ་པོ་ཅིག་བཏགས་ནས་སུ་ཁོང་དེ་འདྲས་བསམ་བྱུང་། ཕྱིས་སུ་ད་འཕྲིན་ལས་འདྲ་བོ་བལྟས་པ་འདི་དངོས་གནས་ཕ་གི་བུ་ངོ་ཤེས་བཞག་ཟེར། འགྲོ་མགོན་རིན་པོ་ཆེ་འདི་དངོས་གནས་འཕྲིན་ལས་ནམ་མཁའ་དང་མཉམ་པར་གྱུར་ནས་སྐྱེས་བུ་ཁྱད་དུ་འཕགས་པ་བྱུང་སོང་རེད་པ། ད་ཕྱིས་སུ་ད་ཕས་ངོ་ཤེས་བཞག་ཟེར། བུ་དེ་ངོ་ཤེས་འདུག་ཟེར་དེ་འདྲས་གསུངས་འདུག་བ། ད་ལྷོ་ལ་ཡག་པ་དེ་རྗེ་སྒམ་པོ་པའི་གི་ཐུགས་སྲས་ཡང་གལ་ཆེན་པོ་ཅིག་རེད་བ། ཁོང་གིས་དེ་འདྲས་གསུངས་ཡོད་རེད། དེ་ནས་རྗེ་སྒམ་པོ་པ་མྱ་ངན་ལས་འདའ་བར་ཉེ་བའི་སྐབས་སུ་ཡིན་ན་ཡང་། ད་དགེ་བཤེས་ཁམས་པ་དང་ཁོ་བོ་རྟ་རྔ་ཉག་མ་བརྒྱར་གཤགས་པའི་ཆ་ཙམ་ཡང་ཁྱད་པར་མེད། ཐམས་ཅད་ཀྱིས་ད་ཁོང་ལ་གཏུག་དགོས་རེད། དྲི་བ་དྲི་རྒྱུ་ཡོད་ན་ཁོང་ལ་དྲི་དགོས་རེད་གསུངས་པ་རེད། ད་དེ་འདྲས་ཀྱི་བླ་མ་གི་གདེང་འཇོག་ཆེན་པོ་གནང་དེ་མཁས་གྲུབ་ཆེན་པོ་དེ་རེད། དེ་ཡིན་དུས་དེ་རྣམ་ཐར་དེ་མར་གསུམ་འདྲ་བོ་བཤད་ཡོང་གི་འདུག་དེ་ཡིན་དུས་དབང་པོ་རབ་ཏུ་གྱུར་པ་ལ་རྫོགས་པའི་སངས་རྒྱས་ཉིད་དུ་བསྟན་པ། དབང་པོ་འབྲིང་དུ་གྱུར་པ་ལ་དེ་ནི་གྲུབ་པའི་སྐྱེས་བུ་བརྒྱུད་མར་བསྟན་པ། ཐ་མ་ལ་སོ་སོ་སྐྱེ་བོའི་ལམ་གྱི་སྦྱངས་པས་ས་ལ་གནས་པའི་སེམས་དཔའ་ཆེན་པོ་གྱུར་པའི་བསྟན་ཚུལ་གསུམ་གྱི་ཐོག་ནས། འོ་དེ་འདྲས་བཤད་ཡོད་པ། རྣམ་ཐར་གྱི་འགྲོ་སྟངས་ཟེར་དགོས་རེད་བ། འོ་དེ་འདྲས་ཡོང་གི་འདུག་ད་དེ་ཚོ་བཤད་སྟངས་དེ་ང་ཚོ་ཐེག་པ་ཆེན་པོ་གི་དགོངས་པ། ཐེག་པ་ཆེན་པོ་གི་ལྟ་གྲུབ་དང་འབྲེལ་བ། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་ལྟ་གྲུབ་དང་འབྲེལ་བ། དེ་འདྲའི་ཐོག་ནས་འགྲོ་དགོས་ཀྱི་རེད། ད་དབང་པོ་རབ་དང་དབང་པོ་འབྲིང་གི་རྣམ་ཐར་བཤད་སྟངས་དེ། དེ་གི་ལྟ་གྲུབ་ཀྱི་ཁོང་དུ་ཆུད་པ་ཡིན་ན། འོ་རྣམ་ཐར་འདི་ཚོ་ཁོང་དུ་ཆུད་པ་ཡོང་མཁན་ཅིག་རེད། ད་མཐའ་མ་དེ་ང་ཚོ་ཚུར་མཐོང་གི་སྐྱེ་བོ་མི་འདྲ་བོ་འདྲ་བོ། འོ་སྐབས་དེ་དུས་ཀྱི་མི་རྣམས་ཀྱི་སྣང་ངོ་ཟེར་ན་རེད། འོ་ད་དེ་ཚོ་དང་འཚམས་པའི་གི་ཐོག་ནས་འོ་གསུངས་ཡོང་པ་དེ་འདྲས་ཀྱི་རྣམ་ཐར་གྱི་འགྲོ་སྟངས་ཤིག་འདུག་ད་དེ་ཚོ་མར་ཞིབ་ཕྲ་འདྲ་བོ་ཞུས་བསྡད་ན་དེ་ནས་མང་ཐག་ཆོད་དེ་འདྲས་རེད། ཁོང་གི་སྐྱེས་རབས་དེ་ཚོ་གསུངས་ཡོང་དུས། འཇིག་རྟེན་མགོན་པོ་གི་འགྲོ་མགོན་ཕག་མོ་གྲུ་པ་གི་གསོལ་འདེབས་ཀྱི་ནང་ལོགས་ལ་དེ་སྐྱེས་རབས་དེ་མང་པོ་ཅིག་གསུངས་བཞག་རེད། དེ་ནས་འགྲོ་མགོན་རིན་པོ་ཆེ་གི་གསོལ་འདེབས་ཀྱི་ནང་ལོགས་ལ་ཡང་འོ་དེ་སྐྱེས་རབས་དེ་མང་པོ་ཅིག་འོ་དེ་འདྲས་གསུངས་གནང་འདུག་ད་དེ་ཚོ་དཔེ་ཆ་དེ་ཚོ་རིམ་པས་རིམ་པས་ཀྱི་མར་ཅིག་གཟིགས་ཀྱི་ཡིན་ན། ཧ་གོ་ཡ་འདྲ་བོ་ཅིག་རེད། དེ་དུས་འགྲོ་མགོན་རིན་པོ་ཆེ་གི་གསོལ་འདེབས་ཀྱི་ནང་ལོགས་ལ། བསྐལ་པ་གྲངས་མེད་འདས་པའི་སྔོན་གྱི་དུས། སངས་རྒྱས་མ་ཆགས་པདྨའི་བསྟན་པ་ལ། ཆོས་ཀྱི་རྗེ་དགེ་སློང་ཆོས་ཀྱི་དཔལ་དུ་འཁྲུངས་པའི་ཚེ། མངོན་ཤེས་གྲུབ་རྟགས་སྟོན་པའི་ཕག་གྲུ་པ་འགྲོ། འོ་གསོལ་བ་འདེབས། རཏྣ་ཙཱ་རའི་སྙིང་རྗེ་ཆེན་པོ་ཡིས། འགྲོ་རྣམས་ངན་འགྲོའི་འཇིགས་ལས་བསྐྱབས་པ་ཡི། འདས་དང་མ་འོངས་ད་ལྟ་དུས་གསུམ་གྱི། སྐྱེ་བ་དུ་མར་གསུངས་པའི་ཕག་གྲུ་པ། འགྲོ་མགོན་རིན་པོ་ཆེ་ལ་གསོལ་བ་འདེབས། བདེ་བ་ཅན་དུ་བཞུགས་ཚེ་རྫུ་འཕྲུལ་གྱིས། ལྕང་ལོ་ཅན་དུ་གསང་བའི་བདག་པོ་ལས། རྩ་རླུང་ཐིག་ལེའི་གནད་རྣམས་ཐོས་བྱས་ནས། ས་ལམ་མྱུར་དུ་བགྲོད་པའི་ཕག་གྲུ་པ། འགྲོ་མགོན་རིན་པོ་ཆེ་ལ་གསོལ་བ་འདེབས། རྫུ་འཕྲུལ་རྒྱལ་བ་ཤཱཀྱ་ཐུབ་པ་ཡིས། རིགས་གསུམ་མགོན་པོ་ཟུང་དང་ལྷན་ཅིག་ཏུ། གསུང་རབ་སྒོམ་དོན་གསུང་མཛད་ལུང་བསྟན་པ། སྟོན་པའི་བསྟན་པ་འཛིན་པའི་ཕག་གྲུ་པ། འགྲོ་མགོན་རིན་པོ་ཆེ་ལ་གསོལ་བ་འདེབས་ཟེར་ཏེ། དེའི་གསོལ་འདེབས་དེ་དང་འབྲེལ་བའི་ཆ་ནས་མར་ད་སྟག་ལུང་ཆོས་འབྱུང་ནང་ལོགས་ལ་སངས་རྒྱས་འཁོར་བ་འཇིག་ཏུ་བསྟན་པ་ནས་བྱས་ནས་མར་རྣམ་ཐར་ཞིབ་ཆ་འོ་ད་དེ་འདྲ་ཅིག་གསུངས་གནང་ཡོད་རེད། དེ་ནས་སྐྱེས་རབས་མང་པོ་ཅིག་ད་དེ་ནས་མར་གསུངས་གནང་ཡོད་རེད། ད་དེ་ནས་མར་ཞུ་མ་དགོས་བྱས། ད་དེ་ནས་གྲུབ་པའི་གི་སྐྱེས་བུ་དེ་ཚོ་གི་སྐབས་སུ་ཡིན་ན་ཡང་རྒྱ་གར་འཕགས་པའི་ཡུལ་དུ་དེ་ནས་གྲུབ་ཐོབ་མང་པོ་ཅིག་བྱུང་བསྡད་ཡོད་རེད་བ། འོ་ད་དེ་ད་ལྟ་དེབ་ཐེར་སྔོན་པོ་གི་ནང་ལོགས་ལ་ལྷན་ཅིག་སྐྱེས་གྲུབ་ཀྱི་ལུང་དང་སྦྲགས་ནས། འོ་དེ་གྲུབ་ཐོབ་དེ་ཚོ་གི་མཚན་དེ་ཚོ་མར་ཆ་ཚང་བཀོད་ནས། ད་གཙོ་བོ་དེ་ཨིནྡྲ་བོ་དྷི་དང་ལ་བ་པ་དང་། འོ་ད་དེ་འདྲས་ཀྱི་རྣམ་འཕྲུལ་འཁྲུལ་མེད་ཡིན་པ་འོ་དེ་གསུངས་བཞག་འདུག་དེ་ཕག་གྲུ་ཆོས་སྐོར་གྱིས་མཛད་བཞག་པའི་རྣམ་ཐར་གྱི་ནང་ལོགས་ཡང་དེ་ག་རང་བཞིན་གསུངས་འདུག་གྲུབ་ཐོབ་དེ་ཚོ་གི་མར་རྣམ་འཕྲུལ་འདྲ་བོ་ཡིན་པ། ཁོང་རྣམ་པ་ད་ཐུགས་རྒྱུད་གཅིག་པ་ཡིན་པ་ཟེར་འགྲེལ་བཤད་བརྒྱབ་ན་ཏག་ཏག་འདྲ་བོ་བསྡད་བསྡད་པ་རེད། དེ་དུས་ཁོང་རྣམ་པ་གི་སྐྱེས་རབས་དེ་ཚོ་ཡང་འགྲོ་མགོན་རིན་པོ་ཆེ་ཁོ་རང་རང་གིས་དེ་འདྲས་ཅིག་རྗེས་སུ་དྲན་ནས་གསུངས་བཞག་པ། འོ་ད་དེ་འདྲས་དེ་གཞིར་བཞག་གི་ཐོག་ནས་གསུངས་ཡོང་པ་ཅིག་རེད་མ་གཏོགས། ཡང་སློབ་མ་གིས་བླ་མ་ཡར་བཀྱགས་ནས་ད་ངའི་བླ་མ་དེ་ད་ཞེ་པོ་ཅིག་ཡིན་ཟེར་ནས་ཡང་ཅིག་སྐྱེས་རབས་འདྲ་བོ་བྲིས་ཡག་དང་། དེ་འདྲ་ལུགས་སྲོལ་ཡོད་རེད་བ། སྔ་མོ་ནས་ཡོད་རེད། ད་ལྟ་ཡང་འདུག་བ། ཅིག་སྐུ་ཕྲེང་རྒྱ་ཆེན་པོ་བརྩིགས། འོ་ད་དེ་འདྲས་བཟོས་བཞག་པའི་རིགས་དང་ཡང་རྩ་བ་ནས་འབྲེལ་བ་མེད་བསྡད་པ། འོ་དེ་འདྲས་ཅིག་རེད། ད་དེ་ཚོ་ཡང་རྣམ་ཐར་བཤད་མཁན་གྱི་བཤད་ལུགས་བཤད་སྟངས་འདྲ་བོ་དེ་གོ་རིམ་འདྲ་བོ་དེ་ཡག་པོ་ཅིག་འོ་དེ་ཤེས་དགོས་ཡ་དེ་འདྲས་ཅིག་རེད་འདུག་ད་དེ། ཨང་བུ་རབ་འབྲིང་གཉིས་ཀྱི་ཐོག་དེ་ཐེག་པ་ཆེན་པོ་ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པ་དང་འབྲེལ་བའི་ཆ་ནས་མར་གོ་བ་བླངས་ན་བླང་རྒྱུ་ཡོད་བསྡད་མཁན། ངེས་པ་འདྲེན་རྒྱུ་ཡོད་བསྡད་པ། འོ་ད་དེ་འདྲས་ཅིག་རེད། དེ་སྒྲུང་ཙམ་མ་ཡིན་པ་གནས་ལུགས་དང་འབྲེལ་ནས་འགྲེལ་བཤད་རྒྱག་རྒྱུ་ཡོད་བསྡད་པ། དེ་འདྲས་ཅིག་རེད། དེ་ཡིན་དུས་ད་ཨང་བུ་དེ་ཚོ་གི་ངོས་ནས་ཁོང་དུ་ཆུད་ཐུབ་པ། རྣ་བར་འགྲོ་ཐུབ་པ། དེ་འདྲ་ཅིག་རེད། དེ་མ་གཏོགས་ཡང་ཁོང་དུ་ཆུད་ཀྱི་མ་རེད་བ། དེ་ནས་ཐུན་མོང་གི་འོ་དེ་འདྲས་ཀྱི་ཐོག་ནས་བཤད་ན། དེ་ནས་ཁོང་ད་ལྟ་མར་ཁམས་ཕྱོགས་ལ་འཁྲུངས། དེ་ནས་དབུས་ལ་ཕེབས། བླ་མ་མང་པོ་ཅིག་བསྟེན། འོ་དེ་ནས་ཆོས་ཉམས་ལེན་བྱས། གྲུབ་པ་ཐོབ། ལྷོ་ཁ་གདན་ས་དེ་ཕྱག་བཏབ། འཕྲིན་ལས་བསྐྱངས། དེ་ལ་བརྟེན་ནས་ཕག་གྲུ་བཀའ་བརྒྱུད་ཀྱི་བསྟན་སྲིད་གཉིས་ཀྱི་རྒྱུན་དེ་བྱུང་བ། འོ་ད་དེ་འདྲས་དང་འོ་འབྲེལ་བསྡད་པ་ཅིག་ཆགས་བསྡད་ཡོད། ད་ཁྱད་པར་གྱི་ཆ་ནས་ཞེ་དྲག་ནང་གསེས་ལ་མར་ཁྱད་པར་གྱི་ཐོག་ནས་མར་རྣམ་ཐར་དངོས་ལ་མར་གང་ཐུབ་ཐུབ་ཀྱིས་འོ་འགྲེལ་བཤད་འོ་ད་དེ་འདྲའི་རོབ་ཙམ་ཅིག་ཞུས་པ་ཡིན་ན། ད་འགྲོ་མགོན་རིན་པོ་ཆེ་འདི་རབ་བྱུང་གཉིས་པའི་ལྕགས་སྟག་ལོ་སྤྱི་ལོ་1010ལོར་སྐུ་འཁྲུངས་པ་རེད་བ། ད་དེ་སྐུ་འཁྲུངས་ནས་རྩིས་བརྒྱབ་པ་ཡིན་ན་ད་ལྟ་ལོ་914ཙམ་དེ་འདྲའི་འདས་ཟིན་པ། དེ་ནས་དགུང་ལོ་61པ་ལྕགས་སྟག་འོ་སྤྱི་ལོ་1070ལོ་ལ་དགོངས་པ་མྱ་ངན་ལས་འདས་སོང་བ། དེ་ནས་ད་ད་ལྟ་བར་དུ་ལོ་854འོ་ད་དེ་འདྲས་ཀྱི་སོང་བའི་གི་དུས་ཚོད་འོ་ད་དེ་འདྲ་ཅིག་སླེབས་བསྡད་ཡོད་རེད། དེ་འདྲ་ཅིག་རེད། དེ་ནས་ད་ཁོང་འཁྲུངས་སའི་སྐོར་དེ་ཅིག་རོབ་ཙམ་ཅིག་ཞུ་ན་བསམ་སོང་། འོ་དེ་འཁྲུངས་ཡུལ་ཟེར་བ་རེད་བ། འོ་དེ་ད་དེ་དེང་སང་འདྲ་བོ་བྱས་ན་ང་ཚོ་མར་འབྲི་ཆུ་གི་ཤར་ཕྱོགས་དཀར་མཛེས་ཀྱི་ཁོངས་གཏོགས་སྡེ་དགེ་རྫོང་། འོ་སྡེ་དགེ་རྫོང་གི་ནང་གསེས་དམེ་ཤུལ་ཤང་། འོ་དེ་གི་འབལ་མོ་ཟེར་ཡ་དེ་ས་ཆ་དེ་ནང་ལ་ས་ཆ་དེ་ནང་ཆགས་བསྡད་ཡོད་རེད། དེང་སང་ང་ཚོ་ད་སྐད་གྲགས་འདྲ་བོ་ཆེ་བའི་རྫོང་སར་དགོན་པ་སྡེ་དགེ་རྫོང་སར་ཟེར་གི་འདུག་བ། འོ་དེ་ཡོད་ས་ལུང་པ་ད་ག་རང་འདྲ་བསྡད་པ། འོ་དེ་འདྲས་ཅིག་རེད། ལོ་རྒྱུས་རྙིང་པའི་ནང་ལོགས་ལ་འབྲི་ལུང་ཟེར། ད་འབྲི་ལུང་ཟེར་དུས་འབྲི་ཆུ་དེ་མར་འབབ་ས་འོ་དེ་རེད། དེ་ནས་དམེ་ཤུལ། ཡིག་ཁ་ཤས་ནང་ར་མ་བཏགས་མ་འགྲིག་པ་དམེ་ཤ་ན་རོ་ཤུལ་དེ་ཤུལ། ཁ་ཤས་ནང་ལ་དོ་མ་འགྲིག་པ་དམེ་ཤ་ན་རོ་ཤུ་དང་ཤུ་དམེ་ཤུལ། འོ་དེ་དམེ་ཤུལ་གྱི་ལྟག་ངོས་སྲབ་ཁང་ཟེར། ད་དེ་ཡི་གེ་རྙིང་པ་མང་པོ་ནང་ལ་དེ་ག་རང་ཡོང་བསྡད་ཀྱི་འདུག་དེ་ནས་འཁྲུངས་ས་དེ་ངོ་མ་དེ་དེ་ཆགས་བསྡད་འདུག་ད་ལྟ་ཡིན་ན་ཡང་འབལ་མོའི་གསེར་ཁང་ཟེར་ཡ་ཅིག་ཡོད་རེད། ད་དེ་ནང་ལ་ཚ་ཁ་ཚང་བྱས། ཁང་པའི་ཤུལ་བྱས་བསྡད་འདུག་ད་དེ་མང་པོ་ཅིག་དེ་ལ་རྩིས་བཞག་པ་རེད། ང་ཚོ་ས་གནས་ས་ཐོག་ལ་མ་སོང་དུས་ངས་སྔོན་མ་ཕག་གྲུ་ཆུང་ཆུང་ཁྲིད་དུས་ཡང་བསམ་བློ་དེ་བཏང་བ་རེད། འོ་དེ་རྩིས་ཡོད་རེད། དོན་དངོས་ཐོག་ལ་འབལ་མོའི་བསྡད་དེ་ས་ཆ་ད་ག་རེད། འབལ་མོ་བྱས། ད་དེ་ནས་གསེར་ཁང་ཟེར་ཡ་དེ་ཉིན་ངོས་ལ་བྱས། ད་དེ་འགྲོ་མགོན་རིན་པོ་ཆེ་གི་ཁོང་རྣམ་པ་སྐུ་མཆེད་དེ་ཚོ་གི་བཞུགས་ས་རེད་ཟེར་དེ་འདྲའི་ལོ་རྒྱུས་ཡོང་འདུག་ད་འཁྲུངས་ས་དངོས་དེ་ལྟག་ངོས་སྲབ་ཁང་ཟེར་བ་དེ་ཕར་སྲིབ་དེ་ན་སྲབ་ཁང་དེ་སྲིབ་ངོས་ཀྱི་སྟེང་ཁ་ཆུང་ཆུང་ཅིག་འབལ་མོ་ད་ལྟ་གསེར་ཁང་ཟེར་ས་དེ་ནས་བལྟས་པ་ན་དེ་ཕར་ཕྱོགས་ནས་ཡར་ཙམ་ཅིག་ཏོག་ཙམ་ཅིག་ད་ཀྱོག་ཙམ་འདྲ་བོ་ཞིག་ནས་ཡར་སག་ཏུ་ཅིག་གི་མར་མཐོང་བསྡད་ས། འོ་དེ་འདྲ་ཅིག་རི་སྒང་ལ་འབྲོག་པ་བསྡད་ས་རོ་བ་བསྡད་ས་ཟེར་བ་རོ། འོ་དེ་འདྲ་ལྡིང་ལྡིང་ཆུང་ཆུང་ཅིག་འོ་དེ་ཅིག་དེང་སང་བྱས་ན་དེ་གཡས་གཡོན་ཚང་མ་ནགས་ཚལ་བྱས། ད་ཆེད་མངགས་ཅིག་ཡར་ཅིག་ལམ་ཅིག་རྙེད་ན་མ་གཏོགས་ལམ་ཡར་ཤིང་སང་ལ་འགྲོ་བདེ་བོ་ཞེ་དྲག་མེད་བསྡད་པ། འོ་ད་དེ་འདྲ་ཅིག་རེད། འདི་སྲབ་ཁང་དེང་སང་ཁོ་རང་མིང་ཁོ་རང་ཡ་སྲབ་ཁང་ཟེར་ཡ་དེ་མིང་མ་འཇུས་པ་བསྡད་བསྡད་པ། འོ་དེ་འདྲ་ཅིག་རེད་འདུག་ད་དེ་ནས་སྐུ་འཁྲུངས་པའི་རྗེས་ནས་དེ་ནས་ད་ལྟ་འབལ་མོའི་གསེར་ཁང་ཡོད་ས་དེ་ན་བཞུགས་ནས། ད་དེ་ན་འགྲོ་མགོན་རིན་པོ་ཆེ་ཆུང་དུས་བཞུགས་སའི་གི་ཅིག་གཏམ་རྒྱུད་དང་། འོ་འགྲོ་མགོན་རིན་པོ་ཆེ་གི་ཕྱག་རྩ་ཡིན་ཟེར་ཡ་འདྲ་བོ། འགྲོ་མགོན་རིན་པོ་ཆེ་གི་ཞབས་ཕྱི་ཡིན་ཟེར་ཡ་འདྲ་བོ། ད་དེ་འདྲ་ཡང་དེང་སང་འོ་མཇལ་རྒྱུ་ཡོད་བསྡད་པ། འོ་ད་དེ་འདྲ་ཅིག་ཆགས་བསྡད་འདུག་ད་འདི་འབྲི་ལུང་དམེ་ཤུལ་ལྟག་ངོས་སྲབ་ཁང་ཟེར། དེ་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་འདི་ས་གནས་དེ་འཁྲུངས་ས་ཏིག་ཏིག་དེ། ད་ཕག་གྲུ་ཆོས་སྐོར་བ་འཇམ་དབྱངས་དགའ་བྱེད་བསོད་ནམས་དཔལ་གྱིས་མཛད་པའི་བདེ་གཤེགས་ཕག་མོ་གྲུ་པའི་རྣམ་ཐར་ནང་ལ་སྐུ་མདོ་ཁམས་འབྲིང་གི་སྦས་ཡུལ་རྨ་ཤུལ་བལ་བོང་ཚངས་པའི་རིགས་སུ་སྐུ་འཁྲུངས་ཟེར་ཡ་ཅིག་འདུག་ད་དེ་མདོ་ཁམས་ཟེར་དུས་མདོ་སྨད་ཕྱོགས་རེད་བ། འབྲིང་ཟེར་དེ་ཕལ་ཆེར་ཡི་གེ་དེ་དག་ཆ་འདྲ་བོ་ཅིག་ནོར་སོང་མེད་འགྲོ། འབྲི་ལུང་གི་ཕལ་ཆེར་ཡིན་པ་འདྲ། ལུང་འདི་ཆད་ཟིན་པ་འདྲ། འབྲི་ལུང་གི་ད་སྦས་ཡུལ་ཟེར་ན་ཁོ་ས་མར་ཁོ་དོག་པོ་འདྲ་བོ་ཅིག་རེད་བ། དེ་རྨ་ཤུལ་ཟེར་བྲིས་འདུག་ས་མ་དག་དེ་དོན་དངོས་ཐོག་ལ་ད་ལྟ་རྨ་ཤུལ་ཟེར་ག་དེ་རེད་འདུག་ད་རུས་པ་དེ་དབའ་རེད་བ། བྱས་དེ་ནས་བོན་དུ་དད་པ་ཅན་གྱི་ཡ་ཝེ་ན་ཨ་དར་ཟེར། ད་དེ་འདྲས་དེ་ཡིན་པ་འདྲ། དེ་ཚིག་དེ་ཁ་གསལ་པོ་ཞེ་དྲག་མེད་རེད། འོ་དེ་ས་ཆ་དེ་དེ་འདྲས་རེད་འདུག་ད་ཡིན་ན་ང་ཚོས་ཅིག་ཕྱོགས་ཡོངས་ནས་དོ་སྣང་འདྲ་བོ་བྱས་ཡོང་ན། དེ་འབྲི་ལུང་གི་རྨ་ཤུལ་ལྟག་ངོས་སྲབ་ཁང་དེ་འོ་འཁྲུངས་ས་དངོས་ཡིན་པ་རེད། དེ་ཡིན་དུས་འགྲོ་མགོན་རིན་པོ་ཆེ་གི་གསོལ་འདེབས་ཀྱི་ནང་ལོགས་ལ་གཞན་པའི་མང་ཆེ་ལྕགས་ཕོ་སྟག་ལོ་ལ། གངས་ཅན་ཤར་ཕྱོགས་མདོ་ཁམས་སྟོད་ཀྱི་ཆ། འབྲི་ལུང་རྨ་ཤུལ་ལྟག་ངོས་སྲབ་ཁང་དུ། བསམ་བཞིན་སྐྱེ་བ་བཞེས་པའི་ཕག་གྲུ་པ་ཟེར་དེ་གསོལ་འདེབས་ནང་ལ་ཡོང་འདུག་བ། ད་ད་ག་རང་རེད་འདུག་ད་དེ་ནས་ཅིག་མཐའ་འདྲ་བོ་བཅད་ཟེར་ན་རེད། དེ་ཕར་ཁ་གསལ་འདྲ་བོ་བཟོ་དགོས་ཡ་ཅིག་ལ་དེ་ནས་དེ་འདྲ་ཡོང་གི་འདུག་ཀཿཐོག་པའི་གི་རྣམ་ཐར་ཅིག་དགེ་སློང་སྡིངས་པོ་པས་མཛད་པའི་ཤར་ཀཿཐོག་པའི་དམ་པ་བདེ་བར་གཤེགས་པའི་གི་རྣམ་ཐར་བསྡུས་པ་སྒྲུབ་མཆོག་རྗེས་དྲན་ཟེར་ཅིག་ད་དེའི་ནང་ལ་ཡང་ག་འདྲས་ལབ་ཡོང་རེད་ཟེར་ན། བོད་ཁ་བ་ཅན་མདོ་སྨད་མདོ་ཁམས་སྒང་པ་གསུམ་པའི་ནི་སྤོ་འབོར་སྒང་གི་ཆ་ཟེར། གཡས་ནས་ཆུ་བོ་སེང་ལྡེང་འབབ་པ། གཡོན་ནས་སྤོ་ཆུ་ལྷོར་འབབ་པའི་སྤྲེལ་ཤུགས་གངས་ཀྱི་ར་བ་འབལ་མོའི་ཡུལ་དུ། ཡབ་གཤིན་རྗེ་གཤེད་ཀྱི་སྤྲུལ་པ་གཙང་པ་ བཀྲ་ཤིས་དཔལ་གྲགས་ཡུམ་གཙང་མོ་རིན་ཆེན་རྒྱན་ཞེས་བྱ་བ་རང་བཞིན་གྱི་རྣལ་འབྱོར་མ་ཞིག་ལ་གདུང་རུས་སྒ་ཡི་ནང་ཚན་དུ་གྱུར་པའི་རྡོ་བུ་སྲས་ཞེས་སྲས་མོ་གཅིག་ཡོད་པའི་ཆེ་བ་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་ཡིན། དེའི་འོག་ཆུ་ཕོ་སྟག་གི་ལོར་ཡུམ་གྱི་ལྷུམས་སུ་ཞུགས་པའི་དེ་བཀའ་གདམས་པ་བདེ་གཤེགས་དང་འགྲོ་མགོན་རིན་པོ་ཆེ་གཉིས་བུ་སྤུན་ཡིན་ཟེར་ཡ་ཅིག་འབྲི་ཡོང་འདུག་ད་ལོ་རྒྱུས་གཞན་དག་ནང་ལ་ཁོ་གཉིས་ཨ་མ་སྤུན་རེད་ཟེར་ཡོད་རེད་བ། དེ་བྲིས་བཞག་པ་རེད། ད་དེ་དགེ་སློང་སྡིངས་པོ་དེ་བཀའ་རྟགས་བཀའ་གདམས་པ་བདེ་གཤེགས་སློབ་མ་རེད་ཟེར་བ་རེད། ད་དེ་ནས་དེང་ཕྱིས་སུ་བྲིས་པའི་བཀའ་རྟགས་ཆོས་འབྱུང་ནང་ལོགས་ལ་ད་དེ་ག་རང་བྲིས་བཞག་གི་འདུག་ཡང་ད་ལྟའི་སྐད་ཆ་འདི་རང་བོད་ཆེན་པོ་ཆུ་བཞི་སྒང་དྲུག་གི་ནང་ཚན་འབྲི་རྫ་སྒང་གི་ས་གཡས་ནས་ཆུ་བོ་གསེར་ཕྲེང་གཡོན་ནས་གཏེར་ལུང་སྤོས་ཆུ་འབབ་པའི་འགྲམ་ཏྲེ་ཤུ་གངས་ཀྱི་ར་བ་བི་མོ་ཞེས་པ་ད་ལྟ་གསེར་ཁང་དུ་གྲགས་པ་དང་ཡབ་སྔགས་འཆང་བ་གཙང་པ་བཀྲ་ཤིས་དཔལ་གྲགས་ཡུམ་གཙང་མོ་རིན་ཆེན་རྒྱན་གཉིས་ལས་སྲས་ཞེས་དང་སྲས་མོ་ཆེ་བ་གཅིག་ཨ་ནི་ཆེ་བ་དེ་རྗེ་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ། དེའི་འོག་ལ་ཆོས་རྗེ་འདི་ཉིད་རབ་བྱུང་གཉིས་པའི་ཆུ་ཕོ་སྟག་གི་ལོ་ལ་སྐུ་འཁྲུངས་རེད། ད་དེ་འདྲས་གསུངས་འདུག་རྩོམ་པ་པོ་དེ་དགེ་སློང་སྡིངས་པོ་བ་ཟེར་ཡས་དེ་རེད་བ། ད་ཁོང་བཀའ་གདམས་པ་གི་སློབ་མ་རེད་ཟེར་གི་འདུག་དངོས་རེད་ཟེར་གི་འདུག་ད་དེ་འདྲས་ཡིན་ན་ཁུངས་བཙུན་པོ་ཆ་འཇོག་བྱ་འོས་པ་ཅིག་རེད་བ། རེད་དེ་ད་དེ་ནས་ཁོང་གིས་དེ་ཡང་རྨེ་ཤོད་མ་རེད། ཏྲེ་ཤོད་རེད་ཟེར་གསུངས་འདུག་བ། རྨེ་ཤོད་དང་ཏྲེ་ཤོད་གཉིས་དེ་རྦད་ཁ་ཁ་རེད་བ། དེ་ཁོང་མགོ་འདྲ་ག་འདྲས་གོ་སོང་། ཏྲེ་དང་རྨེ་གཉིས་དེ། ད་དེང་སང་རྨེ་ཤོད་དེ་དེང་སང་ཁོང་ཚོས་ལོ་རྒྱུས་བཤད་ཡོང་དུས་རྨེ་ཤོད་དེ་མ་བྲིས་པ་བྱས་ནས་སྨན་ཤོད་ཟེར་མིང་ཡར་བཏང་། ས་མ་དང་མ་ན་སྨན་དེ་རྨེ་དེ་དམག་འཁྲུག་དང་ནང་འཁྲུག་དང་ད་དེ་འདྲས་ལ་གོ་རེད་བ། དེ་བཀྲ་མི་ཤིས་པ་འདྲ་མིང་སྡུག་པོ་ཞིག་རེད་བསམ་ནས་མིང་གསར་པ་བསྒྱུར་འདུག་བ། བསྒྱུར་ཡ་རེད་དེ་ཡིན་ན་ཡང་སྒྲ་དེ་རྨེ་ཤོད་རང་རེད། ཡི་གེ་རྙིང་པ། འོ་དེ་དེ་རྨེ་ཤོད་དེ་ཏྲེ་ཤོད་ཁ་ཁ་རེད། ཏྲེ་ཤོད་གངས་ཀྱི་ར་བ་ཟེར་སྒྲུབ་སྡེ་ཁམས་པ་འོ་ཟེར་ཀརྨ་པ་སྐུ་ཕྲེང་དང་པོ་འཁྲུངས་ས། ཕྱིས་སུ་ཞྭ་དམར་ཞེས་པའི་འཁྲུངས་པ་ཡུལ་དེ་རེད་བ། རྨེ་ཤོད་མ་རེད་བ། ད་དེ་གཉིས་བར་ན་རྒྱང་ཐག་རིང་པོ་གནས་དེ་རེད། དེ་ནས་ཏྲེ་ཕག་གྲུ་དང་བཀའ་གདམས་པ་བདེ་གཤེགས་ཕ་མ་གཅིག་གི་ཕྲུ་གུ་རེད་ཟེར་བཤད་ཡོད་དུས་དེ་ག་འདྲས་འདྲ་ཅིག་ཡིན་ན་བསམ་པ་འདུག་དེ་མ་ཚད་ཁོང་གི་རྣམ་ཐར་དེའི་ནང་མང་ཅིག་མཇལ་ཡོང་དུས་དེ་ནས་ཁོང་བཀའ་གདམས་པའི་སྒམ་པོ་པ་མཇལ་བ་དང་དེ་ནས་ཙཱ་རི་ལ་ཕེབས་ཚུལ་སོགས་བཤད་ཡོང་གི་འདུག་དེ་དུས་ཙཱ་རི་གནས་སྒོ་ཕྱེ་ཡོད་དེ་རེད་དམ་མ་རེད། རྒྱལ་པོ་ཡེ་ཤེས་རྡོ་རྗེ་གནས་སྒོ་ཕྱེ་ཟིན་དེ་རེད་དམ་མ་རེད། དེ་ཚོར་ཡང་བསམ་བློ་བཏང་དགོས་ཡ། ད་ཡང་ཕྱིས་སུ་དེ་ལ་ཁ་གསབ་བརྒྱབ་ས་ཡིན་དམ་མེད། དེ་བསམ་བློ་བཏང་དགོས་ས་ཅིག་ཆགས་བསྡད་འདུག་ད་དེ་ཚོ་ལོ་རྒྱུས་ཕར་ཚུར་བསྡུར་བ་རེད་བ། ད་ཕྱིས་སུ་སྟག་སྒང་ངག་དབང་བློ་གྲོས་ཀྱིས་མཛད་པའི་སྔ་འགྱུར་རྙིང་མའི་ཆོས་འབྱུང་གོ་ཁྲ་ཆོས་འབྱུང་གི་ནང་ལོགས་ལ། ཕག་གྲུའི་རྣམ་ཐར་སྐབས་ལ་དེ་ནས་དམ་པ་འདི་མདོ་ཁམས་བུམ་པ་སྒང་དུ་གཏོགས་པའི་འབྲི་ཆུའི་འགྲམ་རྗེ་ཕག་མོ་གྲུ་པ་དང་ཡུམ་ཆེད་དུ་གྱུར་པ་སྟེ་ཟེར་གསུངས་ཤིང་ཨ་མ་སྤུན་རེད། ད་དེ་ལོ་རྒྱུས་ཡོངས་གྲགས་ན་བཀའ་གདམས་པ་བདེ་གཤེགས་དང་འགྲོ་མགོན་ཕག་མོ་གྲུ་པ་གཉིས་ཨ་མ་སྤུན་སྤུ་གུ་རེད་ཟེར་ཡོད་རེད་བ། ད་མ་སྤུན་སྤུན་ཟེར་བ་ང་ཚོ་ལུང་པའི་སྐད་ལ་དེ་རེད། རྗེ་ཕག་གྲུ་རྨེ་ཤོད་སྦས་མོར་ད་ལྟ་གསེར་ཁང་དུ་གྱུར་པ་དེ་འཁྲུངས་པ་ཡིན་པས། འོ་དེ་ལབ་འདུག་རྗེ་འདི་དང་ཡང་དེ་དང་མི་རིང་བ་ཞིག་ཏུ་འཁྲུངས་པ་ཡིན་ཏེ། གང་ལྟར་གདུང་རུས་སྒ་ཡབ་གཙང་པ་བཀྲ་ཤིས་དཔལ་གྲགས་ཟེར་དུས་ཡུམ་གཙང་མོ་རིན་ཆེན་རྒྱན་ཟེར་འདུག་དེ་འགྲོ་མགོན་རིན་པོ་ཆེ་འདི་རུས་དེ་དབའ་ཡི་རེད་བ། འདི་ནང་ལ་སྒ་རེད་བ། དེ་ཕ་དེ་རུས་པ་ཁ་ཁ་ཡིན་པ་དེ་གསལ་ཐག་ཆོད་རེད་བ། འོ་དེ་འདྲས་ཅིག་གི་ཁྱད་པར་ཅིག་ཡོང་གི་འདུག་བ། དེ་ཡིན་དུས་དགེ་སློང་སྡིངས་པོ་པའི་ས་དང་ཆུ་དང་ཚང་མ་འཁྲུགས་སུ་མེད་འགྲོ་བསམ་བསམ་འདུག་དེ་ནས་ཡང་འབྲི་གུང་གདན་རབས་25པ། རིག་འཛིན་ཆོས་ཀྱི་གྲགས་པའི་རང་རྣམ་ནང་ལ་བྲན་ཐང་གི་ཆུ་འགྲམ་ཞིག་ཏུ་དཔལ་ཕག་མོ་གྲུ་པའི་འཁྲུངས་ཡུལ་ད་ལྟ་ཚ་སྒང་ཞེས་འདོགས་པ་ཡང་མཇལ་ཟེར་དེ་འདྲ་གསུངས་བཞག་འདུག་ད་ཁོང་དེ་ནས་མར་བྲན་ཐང་ལ་ཕེབས་རེད་བ། ཕེབས་དུས་དེ་འདྲ་རྗེས་སུ་ཡང་ལུང་པའི་མི་དེ་འདྲ་ཅིག་གིས་གནས་བཤད་བརྒྱབ་ས་འོ་དེ་འདྲ་ཅིག་ཡོད་པ་འདྲ། དེ་ཡིན་དུས་ཁོང་གིས་ད་དེ་འདྲ་ཅིག་འདུག་གསུངས་བཞག་རེད། དེ་དང་ད་ད་ལྟ་བྲན་ཐང་དང་རྨེ་ཤོད་བར་ལ་ཡང་ཐག་རིང་པོ་ཡོད་རེད་ཟེར་གྱི་འདུག་ད་ང་ཚོ་སྐད་ཆ་དྲིས་རེད་བ། འོ་དེ་ཐག་རིང་པོ་ཡོད་རེད་ཟེར། ད་དེ་འདྲས་ཅིག་རེད། དེ་ནས་ད་དེ་རིང་འགྲོ་མགོན་རིན་པོ་ཆེ་གི་དགོངས་རྫོགས་རེད་ཟེར་ཞུ་ཡོང་དུས་ཡང་ཁ་ཅིག་འདྲོགས་ནས་ད་ཡང་དེ་འགྲོ་མགོན་རིན་པོ་ཆེ་གི་དགོངས་རྫོགས་འདི་མ་ལོ་རྒྱུས་མང་པོ་ཞིག་ཕར་ཚུར་བསྡུར་ཡོང་པ་ཡིན་ན། དྭགས་པོ་རིན་པོ་ཆེ་དགོངས་པ་མྱ་ངན་ལས་འདས་པའི་གི་འདི་ཟླ་བ་དེའི་ཕྱི་མ་འོ་དེ་གི་25ལ་དགོངས་པ་རྫོགས་སོང་པ་དེ་གསལ་པོ་རེད། དེ་ཡིན་དུས་ལོ་རྒྱུས་ནང་ལོགས་བལྟས་ཡོང་ན་ཕག་གྲུ་སྤྱན་སྔ་བསོད་ནམས་རྒྱལ་མཚན་གྱིས་མཛད་པའི་གི་བཀའ་བརྒྱུད་ཆོས་འབྱུང་མིང་ཚིག་འོད་སྟོང་། འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་མཛད་པའི་དེབ་ཐེར་སྔོན་པོ། ད་དེ་ཚོ་ལ་སོགས་པའི་ནང་ལོགས་ལ་བདུན་པའི་25ཟེར་གསལ་པོ་གསུངས་བཞག་རེད། དེ་ནས་ཁ་ཤས་ཀྱི་ནང་ལོགས་ལ་བརྒྱད་པའི་25ཟེར་དེ་ཡོང་གི་འདུག་ཡང་ཁ་ཤས་ཀྱིས་དགུ་པའི་25ཟེར་ཡོང་གི་འདུག་ད་སྟག་ལུང་གི་ཆོས་འབྱུང་ནང་ལོགས་ལ་དེ་ནས་10 པའི་25རྗེ་ཙོང་ཁ་པ་གི་དུས་ཚོད་དང་གཅིག་པ་རེད། དེང་སང་དེ་འདྲས་བཏང་གནང་འདུག་ད་གང་ལྟར་ཕག་མོ་གྲུ་པ་གི་འདས་མཆོད་གསོལ། བཀའ་དྲིན་རྗེས་སུ་དྲན། ཁོང་གི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ལ་བསླབ་སྦྱང་གནང་། ལྟ་སྒོམ་སྤྱོད་གསུམ་དེ་ཚོ་རྒྱུན་འཛིན་བྱས་ན་དེ་འགལ་བ་ཆེན་པོ་ཞེ་དྲག་ཐུག་མེད་པ་འདྲ། ད་ཡིན་ནའི་ད་ལྟ་འདི་བདུན་པའི་25ལ་བརྩི་ཡག་དེ་སྔ་མོ་རྩིས་ཀྱི་སྐོར་ཐངས་མང་པོ་ཅིག་ཁྱད་པར་བྱུང་ནས་དེ་ལ་བརྟེན་ནས་ད་ལྟ་དེ་ལྷ་བབས་ཡིན་པ་དེ་ཁ་གསལ་རེད། ལྷ་བབས་ཟླ་བ་དང་འབྲེལ་བསྡད་པ་དེ་འཇིག་རྟེན་མགོན་པོ་གསུང་ནང་ལ་ཡོང་གི་ཡོད་རེད་དེ། ད་དེ་ལྷ་བབས་དེ་ལ་བརྩི་ཚུལ་ཁ་ཁ་ཤས་འདྲ་པོ་ཅིག་བྱུང་ནས། དེ་ལ་བརྟེན་ནས་དེ་ནི་ཕག་གྲུ་སྤྱན་སྔ་རེད། འགོས་ལོ་རེད། ཁོང་རྣམ་པ་གིས་ཡང་དེ་བདུན་པའི་25དེ་ལ་ལྷ་བབས་བརྩི་ཡག་གི་དེ་དང་མཐུན་པ་ཅིག་གི་ཐོག་ནས་འགྲེལ་བཤད་བརྒྱབ་སོང་པ་ཅིག་ཡིན་པ་འདྲ། སྔོན་ཆད་འདྲ་བོ་ཏོག་ཙམ་བཏང་ནས་ཟེར་བ་རེད་བ། ང་ཚོ་སྟོན་པ་གི་འཁྲུངས་ཐེངས་རེད། ས་ག་ཟླ་བ་དེ་ལ་ཡང་ད་ལྟ་གསུམ་པའི་15ལ་འཁེལ་དགོས་ཡ་དེ་རྒྱལ་སྤྱིའི་རང་བཞིན་བྱས། བོད་པ་གི་རྩིས་རྩི་སྟངས་ཅིག་ལ་བྱེད་དུས་བཞི་པའི་15ལ་ཅིག་ཆགས་བསྡད་འདུག་དེ་གི་ཁྱད་པར་ཅིག་ཡོད་པ་འདྲ། དེ་ཡོད་པ་འདྲ་ཟེར་མ་གཏོགས་ད་ང་ཚོ་རྩིས་ཞིབ་ཆ་མ་ཤེས་དུས་དེ་ཡང་སྐྱོན་ཆ་འདྲ་བོ་འདུག་རྩིས་མ་ཤེས་པ་རེད་བ། དེ་འདི་རྗེ་བཙུན་རིན་པོ་ཆེ་གི་དགོངས་རྫོགས་རེད། ལྷོ་བྲག་མར་པ་ལོ་ཙཱའི་དགོངས་རྫོགས་རེད། དེ་ལ་ཡང་དེ་ཡིག་ཆ་ཁ་ཤས་ནང་ལ་11པའི་གི་14་15ཡིན་ཟེར་འདྲ་ཡོང་གི་ཡོད་རེད། དེ་ནས་མང་ཆེ་ཅིག་གི་ནང་ལ་12པའི་གི་14་15ཉིན་ལ་ཡིན་ཟེར་ཡོད་རེད། དེ་ནས་ཕྱིས་སུ་དང་པོའི་14་15ཉིན་ལ་ཡིན་ཟེར་དེ་འདྲས་ཀྱི་རྗེས་དྲན་ཞུ་བ་ཁག་ཁ་ཤས་བྱུང་འདུག་ད་དེ་ཚོ་ཡང་རྩིས་འགོ་ལེན་སྟངས་དང་དེ་ནས་ངོས་འཛིན་ཞུ་སྟངས་དང་དེ་འདྲས་ཀྱི་ཐོག་ནས་ཁྱད་པར་ཕྱིན་པ་ཡིན་པ་འདྲ། དེ་ཚང་མས་དོ་སྣང་གནང་དགོས་ཡ་ཅིག་རེད། ད་དེ་ལྷ་བབས་རྩི་སྟངས་དེ་ལ་བརྟེན་ནས་ཡར་འགྱུར་བ་འདྲ་བོ་ཐེབས་སོང་རེད་བསམ་གྱི་ཡོད། ད་ངས་འོ་དེར་རྒྱུ་མཚན་དེ་རྒྱུ་མཚན་མེད་པ་ཚོད་དཔག་གི་ལམ་འགྲོ་མ་རེད་བ། དཔང་རྟགས་འདྲ་བོ་དགོས་རེད་བ། རྒྱུ་མཚན་དེ་འབྲི་གུང་གདན་རབས་25པ་རིག་འཛིན་ཆོས་ཀྱི་གྲགས་པ་གི་བསྙེན་སྒྲུབ་ཅི་ཞིག་ནང་ལ་གསུངས་བཞག་འདུག་ད་དེ་འབྲི་གུང་རིག་འཛིན་ཆོས་གྲགས་དེ་གདན་རབས་25ཡིན་པ་དེ་དངོས་གཙོ་རྩོད་སྒྲུབ་རིག་པ་གི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་རེད། ད་ཁ་ཤས་ཀྱིས་དེ་23རེད་ཟེར་དེ་ནི་ཁ་སང་ཨུ་ཚུགས་རྒྱག་གི་འདུག་བ། གདན་རབས་གསེར་ཕྲེང་གི་ནང་ལོགས་དེ་འདྲའི་ལབ་བཞག་དེ་གསེར་ཕྲེང་དེ་འཇམ་མགོན་པདྨ་རྒྱལ་མཚན་གྱིས་མཛད་བཞག་པ་རེད་བ། དེ་ཡང་ཁོ་རང་ཁུངས་གཏུགས་ས་ཡོད་རེད་དེ། ད་ལྟ་འཛམ་བུ་གླིང་གི་ལུགས་སྲོལ་བྱས་ན་དེ་གདན་ས་ཕྱག་བཏབ་མཁན་དེ་གདན་རབས་དང་པོ་བརྩི་དགོས་ཀྱི་འདུག་བ། དེ་བརྩི་དགོས་དུས་འཇིག་རྟེན་མགོན་པོ་དེ་གདན་རབས་དང་པོ་བརྩི་དགོས་ཡ་ཆགས་སོང་དུས་དེ་གི་འགྱུར་བ་འགྲོ་ཡ་གཅིག་དེ་ནས་ང་ཚོ་དབང་རིན་པོ་ཆེ་འདི་གདན་རབས་བརྩི་ཡ་ཆོས་བརྒྱུད་ཀྱི་འཕྲིན་ལས་ཀྱི་དབང་དུ་བྱས་ན་རེད། གདུང་རྒྱུད་ཀྱི་དབང་དུ་བྱས་ན་རེད། དེ་ཡང་གཅིག་ཆགས་ཡོང་གི་འདུག་བ། དེ་ཡིན་དུས་རྒྱལ་དབང་རིན་ཆེན་ཕུན་ཚོགས་ཀྱིས་མཛད་བཞག་པའི་གདན་རབས་གསོལ་འདེབས་རེ་སྐུལ་མའི་ནང་ལོགས་ལ་དབང་རིན་པོ་ཆེ་གདན་རབས་བརྩིས་ཡོད་རེད། རྒྱལ་དབང་རིག་འཛིན་ཆོས་ཀྱི་གྲགས་པས་མཛད་པའི་གདན་རབས་བཤད་ཆོག་གི་ནང་ལོགས་ལ་ཡང་གདན་རབས་བརྩིས་ཡོད་རེད། དེ་ཁོང་གདན་རབས་གསོལ་འདེབས་དང་གདན་རབས་བཤད་ཆོག་ཟེར་གི་འདུག་བ། དེ་རང་གི་ཐོག་ནས་གདན་རབས་ལ་བརྩིས་བཞག་པ་ཅིག་ཡོང་གི་འདུག་བ། དེ་གཅིག་རེད། དེ་ནས་ཡང་ལོ་རྒྱུས་ཅིག་བརྟག་དཔྱད་བྱས་ཡོང་དུས་ད་ལྟ་ནཱ་རོ་བཀྲ་ཤིས་ཕུན་ཚོགས་ཀྱི་སྲས་གདུང་བརྒྱུད་བསྟན་པའི་ནོར་བུ་དེ་ཡང་འབྲི་གུང་གི་གདན་ས་གནང་འདུག་བ། རྒྱལ་དབང་དཀོན་མཆོག་རིན་ཆེན་གྱི་སྐབས་ནས་ཞིག་ཁོང་གདན་རབས་དེ་ཆོས་སྲིད་ཀྱི་བདག་པོ་དེ་ཁོང་གིས་མཛད་པའི་སྐོར་དེ་རྒྱལ་དབང་དཀོན་མཆོག་རིན་ཆེན་གྱི་རྣམ་ཐར་སྐབས་སུ་ཡོད་རེད། དེ་ནས་རིག་འཛིན་ཆོས་གྲགས་ཀྱི་རང་རྣམ་ནང་ལོགས་ལ་གསལ་པོ་ཡོང་གི་དེ་བསམ་བློ་ཅིག་བཏང་དགོས་ཀྱི་རེད། དེ་ནས་སྐྱབས་མགོན་ཆོས་ཀྱི་ཉི་མ་གི་ཡོངས་འཛིན་རྫོགས་ཆེན་པ་དོན་གྲུབ་སྐལ་བཟང་གིས་མཛད་པའི་སྐྱབས་མགོན་ཆོས་ཀྱི་ཉི་མའི་རྣམ་ཐར་ནང་ལོགས་དེ་སྐྱབས་མགོན་ཆོས་ཀྱི་ཉི་མ་དེ་གདན་རབས་29པ་ཡིན་ཟེར་ཁ་གསལ་པོ་གསུངས་འདུག་ཁོང་རྦད་དེ་སྨིན་གྲོལ་གླིང་ལ་སློབ་སྦྱོང་བྱས་ནས་རྩིས་སྨན་སྒྲ་སྙན་ངག་རིག་གནས་ཚང་མ་ཤེས་མཁན་དེ་རེད། དེ་ཡིན་དུས་ཁོང་གིས་ཚོད་ཚོད་ལབ་གི་མ་རེད་བ། འོ་དེ་གི་འགྲོ་སྟངས་བྱས་དུས་དེ་ནས་རིག་འཛིན་ཆོས་གྲགས་དེ་25པ་དེ་ཡིན་པ་དེ་དངོས་ཡོད་གནས་ཚུལ་ཆགས་ཀྱི་འདུག་འོ་དེ་ཡང་གསལ་བཤད་འདྲ་བོ་ཏོག་ཙམ་མ་ཞུས་ན་ཁ་ཤས་ཀྱིས་དེ་རེད་དུ་ཡོད་མ་རེད་མདོག་མདོག་དེ་ངས་ཅིག་རང་བཟོ་བྱས་པ་རེད་མདོག་མདོག་འདྲ་ཅིག་ཅིག་ང་བཟོ་བཅོས་རིང་ལུགས་རེད་མདོག་མདོག་འདྲ་ཅིག་ཅིག་ཞྭ་མོ་འདྲ་ཅིག་གཡོག་རྩིས་བྱེད་བསྡད་ཀྱི་འདུག་ཡང་དེ་རིང་ཁ་སང་གསར་དུ་ཡང་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་ལོ་རྒྱུས་སྤྱི་ཡོངས་ལ་མ་བསམ་བློ་ཡག་པོ་ཅིག་བཏང་ན་ཡག་པོ་འདྲ་ཅིག་ཡོང་གི་རེད་བསམ་གྱི་འདུག་འོ་དེ་ཡིན་དུས་ཁོང་གིས་མཛད་པའི་གི་བསྙེན་སྒྲུབ་སྤྱི་ཆིངས་ཀྱི་ནང་ལོགས་ལ་ད་དུས་ཚོད་དུས་ཚོད་ཀྱི་ཅིག་ང་ཚོ་དེང་སང་ཅིག་འགྱུར་ཟེར་ཡ་ཅིག་ཡོད་རེད་བ། འོ་དེའི་ཁྱད་པར་ཅིག་གསུངས་སྐབས་སུ་དེ་དེ་འདྲས་གསུངས་འདུག་རྒྱ་རྩིས་གསར་མའི་གི་སྐབས་ལ་ཕུག་ལུགས་ཧོར་ཟླ་བཞི་པའི་ཚེས་7ལ་སངས་རྒྱས་སྐུ་བལྟམས་པ། ཨ་ནི་15ལ་སངས་རྒྱས་པ། དེ་ནས་མྱ་ངན་ལས་འདས་པ་གསུམ། དྲུག་པའི་ཚེས་4ལ་ཆོས་ཀྱི་འཁོར་ལོ་བསྐོར་བ། 15ལ་ལྷུམས་སུ་ཞུགས་པ་གཉིས་དེ་འདྲ་ཡོང་གི་འདུག་དགུ་པའི་22ལ་ལྷ་ལས་བབས་པ། དང་པོ་ཚེས་1ནས་15འི་བར་ལ་ཆོ་འཕྲུལ་ཆེན་པོ་དུས་ཆེན་རེད། རྩི་སྟངས་གཅིག་འོ་དེ་རྒྱ་རྩིས་གསར་མ་གི་རྩི་སྟངས། ཡང་རྒྱ་རྩིས་རྙིང་མ། ད་ང་ཚོ་བོད་དེ་སྔོན་མ་རྩིས་གཞུང་མ་ཅིག་རྒྱ་རྩིས་ལ་གཏུག་དགོས་ཟེར་རོ། རྙིང་མ་དེ་བླ་མ་དགོངས་འདུས་ནང་གསུངས་ཡོད་རེད། དེ་ན་བཞུགས་ཀྱི་ཡོད་རེད། དེའི་ནང་ལོགས་ལ་ཆོ་འཕྲུལ་ཆེན་པོ་དེ་རྒྱ་རྩིས་གསར་མ་དེ་གཅིག་པ་རེད། ད་སངས་རྒྱས་སངས་རྒྱས་པའི་དུས་ཚོད་དེ་ཧོར་ཟླ་གསུམ་པའི་ནང་བཞི་པ་མ་ཡིན་པ། ཧོར་ཟླ་གསུམ་པའི་ཚེས་15ལ་མངོན་པར་སངས་རྒྱས་པ་དང་ཚེས་8ལ་སྐུ་བལྟམས་པ། འོ་ཡ་ཟླ་བ་འདི་གི་ཚེས་15ལ་ལྷུམས་སུ་ཞུགས་པ་བཅས་དུས་ཆེན་གསུམ་དེ་བརྩིས་ཡོད་རེད། ད་དེ་ཡིན་དུས་ད་ལྟ་རྒྱལ་སྤྱིའི་གི་ནང་པ་གི་ས་ག་ཟླ་བ་བརྩི་ཡ་དེ་ཧོར་ཟླ་གསུམ་པའི་ནང་བརྩིས་འདུག་བ། དེ་དང་གཅིག་པ་ཆགས་འདུག་བ། དེ་འོ་དེ་རེད། ཟླ་བ་ལྔ་པའི་ཚེས་4ལ་ཆོས་ཀྱི་འཁོར་ལོ་བསྐོར། ནམ་རྒྱུན་ང་ཚོ་དྲུག་པ་རེད་བ། ད་དེ་ཟླ་བ་གཅིག་ཡར་སྔ་སྣུར་ཕྱིན་དུས། ད་ལྟ་ལྔ་པའི་ཚེས་4ལ་དེ་ཆགས་འགྲོ་གི་ཡོད་རེད་བ། དེ་ཆགས་ཀྱི་འདུག་བདུན་པའི་ཚེས་15ལ་ལྷ་ལས་བབས་པ་ཟེར་བ་དེ་ལྷ་བབས་དེ་བདུན་པའི་15རེད། དེ་ཡིན་དུས་འགྲོ་མགོན་རིན་པོ་ཆེ་གི་འདས་མཆོད་འོ་དེ་བདུན་པའི་15ལ་བརྩི་ཡ་དེ་སྤྱན་སྔ་བསོད་ནམས་རྒྱལ་མཚན་རེད། འགོས་ལོ་ཙཱ་བ་ཁོང་རྣམ་པ་གི་དེ་བརྩི་སྟངས་དེ་འོ་དེ་འདྲ་ཅིག་ལ་འདུག་བཞག་པ་དེ་རེད་བསམ་གྱི་འདུག་དེ་འགོས་ལོ་ཙཱ་བ་དེ་དཔེ་རྩིས་མཁས་པ་རེད་བ། དུས་འཁོར་གྱི་རྩིས་དུས་འཁོར་ཐོག་ལ་དཔེ་ཡང་མཁས་པ་ཆེན་པོ་གྲས་རེད་བ། དཔེ་འཁྲུག་གི་མ་རེད་བ། འོ་དེ་རེད། དེ་ནས་འགའ་ཞིག་གིས་20ལ་ཡང་དེ་ལྷ་བབས་འདུག་གི་རེད། བདུན་པའི་20ལ་ལྷ་བབས་བརྩི་གི་རེད། ཟླ་བ་འདི་ལ་ཆོ་འཕྲུལ་ཆུང་བར་ཡང་གྲགས་སོ། འོ་དེ་ཡོང་འདུག་དེ་ཡིན་དུས་དུས་ཚོད་ཀྱི་ཆ་ནས་ཡང་སྐབས་སོ་སོ་གི་རྩིས་ཀྱི་བརྩི་སྟངས། རྩིས་གསར་རྙིང་རེད། རྩིས་འགོ་སྐོར་སྟངས་རེད། ང་ཚོ་དཔེ་ཆ་བཞག་ན་དབྱར་གནས་ཟིན་སྟངས་དེ་ལ་ཡང་མི་འདྲ་བ་ཡོང་འདུག་བ། དབྱར་འགའ་ཤས་ཀྱིས་ལྔ་པའི་15ནས་དབྱར་གནས་བཟུང་གི་རེད་ཟེར། འགའ་ཤས་ཀྱིས་དྲུག་པའི་15ནས་བཟུང་གི་རེད་ཟེར་ཡ་འདྲ་བོ། འོ་ད་དེ་དབྱར་སྔ་ཕྱི་ཚུན་ཚོད་བཟུང་སྟངས་ནི་ཡང་ཞིབ་པ་སོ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 ་གི་ཡོང་གི་འདུག་བ། དེ་ཡིན་དུས་ང་ཚོ་དེ་རྒྱ་གར་ལ་བསྟུན། དེ་ནས་རྒྱ་གར་གྱི་གནམ་གཤིས་ལ་བསྟུན་དགོས་པ་དང་། དེ་ནས་ང་ཚོ་བོད་ཀྱི་ཡང་གནམ་གཤིས་ལ་བསྟུན་དགོས་པ་དང་། ད་དེ་འདྲས་ཀྱི་ཐོག་ནས་འགྲིག་ཚུལ། དེ་ནས་རབ་བྱུང་གི་ལོ་འགོ་ཟིན་སྟངས་དེ་ལ་ཡང་དགུ་པ་གི་15ནས་ཡིན་ཟེར་ཡ་འདྲ་བོ། ཡང་10པའི་དེ་ནང་ལ་ཡིན་ཟེར་ཡ་འདྲ་བོ། དེ་འདུལ་བའི་གི་ལོ་འགོ་འཛིན་སྟངས་དེ་ཚོ་མ་འདྲ་མ་འདྲ་ཡོད་དུས། ད་དེ་ཚོ་ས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 ོ་གི་ཁུངས་དེ་ཚོ་ཡག་པོ་ཅིག་ཤེས། དེ་ནས་ད་ལྟ་ཁོང་རྣམ་པ་གི་བདུན་པའི་25ཡིན་ཟེར་ཡ་གི་ཡང་ཁུངས་འདྲ་བོ་དེ་ག་འདྲས་ཅིག་རེད་འདུག་དེ་བརྒྱ་ཆ་100པའི་ནོར་བ་རེད། ནག་ཁུང་རེད་ཟེར་མ་ལབ་པ་ཞིག་དེང་སང་ཁ་ཤས་དེ་ལབ་ཀྱི་འདུག་བ། དེ་ར་ཡིན་དགོས་རེད། དེ་དྭགས་པོ་རིན་པོ་ཆེ་གི་འདས་མཆོད་དེ་ཡང་དྲུག་པའི་15མ་རེད། འོ་དེ་ལབ་མཁན་འདུག་ཆུ་མོ་བྱ་ཡི་ཟླ་དྲུག་15་ཟེར་དེ་མ་རེད། ཆུ་མོ་བྱ་ཡི་ཉ་ཕྲུག་15་ཟེར་ལབ་བཞག་རེད་ཟེར་དེ་འདྲས་ལབ་འདུག་བ། དེ་ཉ་ཕྲུག་ཟེར་དེ་ག་པར་ཟེར། ཟླ་བ་10་པ་རེད་བ། 10པའི་15་ལ་རྩ་བ་ནས་འགྲིག་མེད་རེད་བ། མ་རེད་ཟེར། ཡི་གེ་རྙིང་པའི་ནང་ལ་ཉ་ཕྲུག་15་འདུག་ཟེར་ཡ་འདྲ་བོ་ཡང་དེ་འདྲས་རང་གི་བསམ་ཚུལ་ལ་ཕར་བསྟུན་ནས་འོ་དེ་འདྲས་ལབ་བསྡད་མཁན་འདུག་བ། ད་དེ་ཡང་ཏག་ཏག་མ་བསྡད་པ་ཅིག་རེད་བ། འོ་ད་དེ་ནས་དེ་རིང་དེ་ནས་མར་འགོ་འདྲ་ཅིག་བཙུགས། དེ་ནས་འགྲོ་མགོན་རིན་པོ་ཆེ་གི་སྐུ་འཁྲུངས་པའི་གི་གནས་དང་འཁྲུངས་པའི་གི་དུས་དང་། དེ་ནས་དེ་རིང་རྗེས་ཅིག་འདས་མཆོད་བརྩི་བའི་སྐོར་ལ་རང་གི་བསམ་ཚུལ་ད་གང་ཤེས་པ་ད་ལོ་རྒྱུས་ལ་ཁུངས་བཅོལ་ནས་གང་ཐུབ་ཐུབ་ཅིག་ཞུས་པ་རེད། ད་དེ་100%་ཡིན་དགོས་པའི་དེ་འདྲ་དེ་མ་རེད། ནས་ཚང་མས་དཔྱད་པ་གནང་། ཚང་མ་ལ་དཔྱད་པ་བྱེད་ཡག་གི་ཐོབ་ཆ་ཡོད་རེད། འགན་འཁྲི་ཡོད་རེད། ཚང་མ་མི་རེད། ཚང་མ་ནང་ཆོས་ལ་དད་པ་ཡོད་རེད། ཚང་མ་བཀའ་བརྒྱུད་པའི་བསྟན་པ་ལ་དད་གུས་ཡོད་རེད། དད་གུས་ཡོད་དུས་དེ་ཚང་མ་ལ་འགན་འཁྲི་རང་བབས་འདྲ་པོ་ཅིག་རེད། ངས་བཤད་བཤད་པ་ཙམ་མ་ཡིན་པ་ཚང་མས་དཔྱད་པ་གནང་། ཨོ། དེ་འདྲའི་ནང་ན་ཡག་པོ་ཡོད་རེད། ད་དེ་ནས་དེ་རིང་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཞུ་ཐུབ་མ་རེད། ཆ་ཚང་དེ་ནས་མར་མུ་མཐུད་ནས་དུས་ཚོད་དམ་འཛིན་བྱས་ནས་ད་གང་ཤེས་པ་གང་ཐུབ་ཐུབ་མ་ཅིག་འགྲོ་མགོན་རིན་པོ་ཆེ་གི་འཕྲིན་ལས་དང་བཅས་པ། ཨོ་གང་ཐུབ་ཐུབ་དེ་འདྲ་ཅིག་ཞུ་ཡ་ཡིན། ད་ཁ་ཤས་སྙན་སུན་པོ་ཡོང་གི་རེད་དེ། ཨ་ནི་དགོངས་པ་མ་ཚོམ་ཞུ་ཡ་ཡིན།